This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། རྒྱ་གར་གཞུང་གིས་གོ་ལའི་ནང་པའི་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་དང་པོ་དེ་ད་རྒྱ་གར་རྒྱལ་ས་ལྡི་ལི་ནང་ཉི་མ་གཉིས་ཀྱི་རིང་ཚོགས་གནང་ཡོད་རེད། ལྷན་ཚོགས་དེའི་ཐོག་རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་མཆོག་གིས་དབུ་འབྱེད་དང་། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉིན་གཉིས་པའི་གི་ཚོགས་མགོན་དུ་ཕེབས་གནང་ཡོད་པ་རེད། ཕྱིའི་རྒྱལ་ཁབ་30་ཙམ་ནས་སྐུ་ཚབ་171་དང་། རྒྱ་གར་ནང་གི་ད་ནང་པའི་ཆོས་ཚོགས་ཁག་སྐུ་ཚབ་150་ལྷག་ཙམ་ནང་ཞུགས་གནང་ཡོད་པ་རེད། ད་རིང་ཐེངས་དང་པོའི་གི་ལྷན་ཚོགས་དེའི་ད་བསྒྲུབ་བྱའི་དམིགས་ཡུལ་གཙོ་བོ་གཅིག་དང་། ཨ་ནི་གལ་གནད་ཀྱི་སྐོར་ལ་རྒྱལ་སྤྱིའི་ནང་བསྟན་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གཞོན་པ་དགའ་ལྡན་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་དང་གླེང་མོལ་ཞུ་རྒྱུ་ཡིན། མཁན་ཟུར་ལགས། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། རྡོ་རྗེ་དགྲ་འདུལ་ལགས། ཨ་ནི་ལས་རིམ་ནང་བཅར་རྒྱུ་བྱུང་བ་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་གནང་། ལགས་སོ། ད་འདི་ད་ལི་འདི་རྒྱ་གར་གྱི་གོ་ལའི་གི་ལྷན་ཚོགས་ཐེངས་དང་པོ་དེ་ཞུས་བསྡད་ཀྱི་འདུག་ཨ་ནི་དེ་སྔོན་ལ་ད་ཅི་རྒྱ་གར་གྱི་ཅི་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཟེར་ཡ་གི་དེ་འདྲའི་ཅིག་སྔོན་ལ་ཅིག་ཚོགས་པ་ཅིག་བཙུགས་གནང་པ་རེད་ཤག་དེ་ཕལ་ཆེར་ལོ་བཅུ་གྲངས་ཙམ་སྔོན་ལ་ཚོགས་གནང་བྱས། ཨ་ནི་ད་ལྟ་ད་ལི་འདི་ལྷན་ཚོགས་དེ་ཐེངས་དང་པོ་རེད་དེ་འདུག་ཐེངས་དང་པོ་འདི་སྒང་ལ་ད་ཅི་གནས་ཚུལ་ཞིབ་ཕྲ་པོ་མ་འགྲོ་གི་སྔོན་ལ་དང་པོ་དེ་མཇུག་སྡོམ་དང་འབྲེལ་བའི་ཐོག་ལ་ཡང་ཅིག་དམིགས་བསལ་སྤྱི་བསྒྲགས་ཟེར་ན་རེད། དམིགས་བསལ་ཅིག་གྲོས་ཆོད་ཟེར་ན་རེད། དེ་འདྲའི་གི་དང་འབྲེལ་བའི་ཐོག་ལ་ཡིག་ཆ་ཅིག་སྤེལ་གི་རེད་ཟེར་ཡ་གི་ཅིག་འདུག་དེ་སྤེལ་བ་བྱུང་ཡོད་རེད། བྱུང་ཡོད་མ་རེད། འདི་མཇུག་སྡོམ་ད་ལྟ་གསལ་བསྒྲགས་ཅིག་ཡོད་རེད། ང་ཚོས་ད་ནམ་རྒྱུན་ཨིན་ཇིའི་ནང་ལོགས་ལ་ཡ་ཌི་ཀི་ལེ་རེ་ཤན་ཞུ་དགོས་རེད་བ། ཨོ། ཌི་ཀི་ལེ་རེ་ཤན་ཅིག་ཡོད་རེད། ཡོངས་ཁྱབ་གསལ་བསྒྲགས་ཅིག་ཨོ། རེད། ཌི་ཀི་ལེ་རེ་ཤན་དོན་ཚན་འདི་བྱེད་མཁན་ཅིག་ཡོད། དོན་ཚན་བདུན་བྱས་པ་ཅིག་གསལ་བསྒྲགས་ཅིག་ཡོད་རེད། ལགས་སོ། ལགས་སོ། འདི་ནང་ལོགས་ལ་ཅིག་གནད་དོན་གཙོ་བོ་འདྲ་པོ་ཅིག་ག་རེ་འཁོད་ཡོད་རེད། དོན་ཚན་བདུན་དང་ནང་ལོགས་ལ་ད་ལྟ་རྒྱལ་སྤྱི་གི་རྒྱ་གར་གཞུང་གི་དེ་འདྲའི་གི་ཅིག་གོ་སྒྲིག་བྱས་པ་ཅིག་བྱས། ཨ་ནི་ད་ལྟ་རྒྱལ་སྤྱི་གི་ཅིག་སྐུ་ཚབ་རྒྱལ་ཁབ་30་ལྷག་ཙམ་ནས་ཕེབས་པ་བྱས། ཨ་ནི་གྲོས་ཚོགས་ག་རེ་ཟེར་དགོས་རེད། རྒྱ་གར་གི་ནང་ལ་ཡོད་བསྡད་པའི་གི་ཡང་ཅིག་གཞུང་ཚབ་མི་སྣ་དེ་འདྲའི་གོ་ཕེབས་ཡོད་པ། ད་ད་ལི་འདི་ཚོགས་ཆེན་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་འདུག་མཐའ་མའི་གི་ཅིག་དོན་ཚན་བདུན་ཙམ་ཅིག་ཡོངས་ཁྱབ་གསལ་བསྒྲགས་འདྲ་པོ་བྱས་པ་ཡོད་ན། ཨ་ནི་འདི་ནང་གི་གནད་དོན་འདྲ་པོ་ཅིག་གཙོ་བོ་ཅིག་ག་རེ་འཁོད་ཡོད་རེད། ད་དོན་ཚན་བདུན་ནང་དུ་ལ་དང་པོ་དེ་དམིགས་ཡུལ་ཟེར་ཡ་ཅིག་ཡོད་རེད། གཉིས་པ་དེ་ཞི་བདེ་ཟེར་ཡ་ཅིག་གསུམ་པ་དེ་ཨ་ནི་ཁོར་ཡུག་རྒྱུན་འཛིན་ཅིག་ཕ་གི་སྲུང་སྐྱོབ། ད་དེ་དང་འབྲེལ་བ་བྱས། ལྔ་པ་དེ་གསུམ་པ། བཞི་པ་དེ་དེ་ནི་འགྲོ་བ་མིའི་བདེ་འཇགས་བདེ་ཐབས་ཀྱི་ཐོག་ལ་གནད་དོན་བྱས། ཨ་ནི་དེ་ནི་ལྔ་པ་དེ་ནང་པའི་གི་གནས་སྐོར་འགྲོ་ཡག་དང་། ཨ་ནི་ནང་ཆོས་དང་འབྲེལ་བའི་ད་ལྟ་རིག་གནས་ཤུལ་རྫས་དེ་ཚོ་ཅིག་གལ་ཆེན་པོ་བྱས་ནས་བདག་པོ་རྒྱག་ཡག་དང་དེ་འདྲའི་གི་ཐོག་ལ་བྱས། ཨ་ནི་དྲུག་པ་དེ་ད་ཅིག་ལྷན་ཚོགས་འདིའི་སྒོ་འདིའི་ནང་ལ་ཡ་གྲོས་བསྡུར་རབ་དང་རིམ་པ་མང་པོ་བྱུང་བའི་གི་གྲུབ་འབྲས་ལ་ཡ་ཨ་ནི་ཅིག་གནད་དོན་འདི་ཚོའི་ཐོག་ལ་ཡ་ཨ་ནི་ཅིག་མ་འོངས་པ་ནས་ཨ་ནི་ཅིག་ཡར་རྒྱས་འདི་འདྲ་འདི་འདྲ་བྱུང་ན་ཡག་པོ་འདུག་ཟེར་ཡ་ཅིག་ད་དགོངས་འཆར་འདོན་ཡ་བྱས། ཨ་ནི་བདུན་པ་དེ་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དང་འབྲེལ་བའི་ཨ་ནི་ཅིག་ཕ་གི་ཤེས་ཡོན་དང་ད་ག་ནང་བཞིན་ནཱ་ལེནྡྲའི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་དང་འབྲེལ་བའི་ཨ་ནི་གནད་དོན་འདི་གས་དེ་གལ་ཆེན་པོ་ཡིན་པ་དང་དེ་དང་འབྲེལ་བའི་གྲོས་ཆོད་ད་དེ་འདྲས་ཅིག་རེད། ལགས་སོ། ལགས་སོ། ད་ད་ལྟ་ཅིག་ལྷན་ཚོགས་དེ་ཚོགས་པའི་སྐབས་སུ་སྤྱིར་བཏང་ལྷན་ཚོགས་དེ་དེ་འདྲའི་མ་འགའ་ཤས་ཀྱིས་ཐད་གཏོང་དེ་འདྲའི་འདྲ་པོ་བྱས་བྱས་ནས་ང་ཚོས་མཇལ་ཡ་འདུག་ད་ཡིན་ན་ཡང་ནང་ལ་ཅིག་གསར་འགོད་པ་ཕལ་ཆེར་དེ་འདྲའི་བཏང་ཡོད་པ་དེ་འདྲའི་མི་འདུག་སྲིད་བློན་མོ་དི་གི་སྐབས་དེ་དུས་ཀྱི་གཏམ་བཤད་གཙོ་བོ་གི་གནད་འགག་ཅན་དང་། ཨ་ནི་དེ་ནང་བཞིན་ཉིན་གཉིས་པའི་གི་ཚོགས་མགོན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཕེབས་པ་དེ་ཚོ་ཚང་མ་ད་གསར་འགྱུར་བརྒྱུད་ལམ་ཁང་གི་ཡོངས་གྲགས་ཀྱི་འདྲ་པོ་ཅིག་ཁྱབ་སྤེལ་བྱས་བསྡད་ཀྱི་འདུག་དེ་ཡིན་དུས་ད་ཁྱེད་དེ་ལྷན་ཚོགས་འདི་གི་གོ་སྒྲིག་གི་འགན་འཁུར་མི་སྣ་བ་དེ་འདྲ་ཅིག་ཡིན་དུས་སྐབས་སུ་ཅིག་ཕྱོགས་བསྡོམས་ནས་ད་ལི་གི་ལྷན་ཚོགས་འདི་ག་འདྲ་འདྲ་པོ་ཅིག་བྱུང་ཡོད་སོང་། ལྷན་ཚོགས་ཐེངས་དང་པོ་འདི་གི་ཉམས་མྱོང་འདི་ག་འདྲ་འདྲ་པོ་ཅིག་བྱུང་ཡོད་ན། སྤྱིར་བཏང་ད་ང་ཚོ་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཆ་བྱས་པ་ཡིན་ན་སྔ་ས་ནས་ད་ལོ་ད་གིན་རྡོ་རྗེ་དགྲ་འདུལ་ལགས་གསུངས་པ་ནང་བཞིན་རེད། ལོ་བཅུ་གྲངས་ལྷག་འགྲོ་ཚར་བ་ཞིག་རེད། དེའི་ནང་ལོགས་ལ་ཡང་ང་ཚོས་ཅིག་ཚོགས་འདུའི་རིགས་རབ་དང་རིམ་པ་མང་པོ་ཞེ་པོ་ཅིག་གོ་སྒྲིག་བྱས་ཡོད་རེད། ཨ་ནི་ད་ད་རིང་གི་ཚོགས་འདུ་འདི་ཡང་དམིགས་བསལ་ཅིག་ཆགས་ཡག་འདི་ད་ལྟའི་འཛམ་བུ་གླིང་སྤྱིའི་གནས་སྟངས་ཀྱི་ཐོག་ནས་ཨ་ནི་གནས་སྟངས་འདི་ཅིག་ཕ་གིར་ཡང་ཅིག་ཁྱད་པར་ཅན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཉེ་བའི་ཆར་ལ་ཡ་ཨ་ནི་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ནད་ཡམས་ཀྱི་དཀའ་ངལ་ཤུགས་ཆེན་པོ་སྤྲད་པའི་གནས་ཚུལ་ཅིག་བྱུང་ཡོད་རེད། ད་འདི་གས་འདི་ཨ་ནི་འགྲོ་བ་མིའི་བདེ་འཇགས་དང་བདེ་ཐབས་དང་འབྲེལ་བའི་གནས་ཚུལ་ཅིག་རེད། ཨ་ནི་དེ་ནས་ར་ཤི་ཡ་དང་ཡུ་ཀེ་རེན་གྱི་དམག་འཐབ་དང་འབྲེལ་བའི་སྒོ་ནས་ཨ་ནི་འཛམ་བུ་གླིང་འདི་ཧ་ལམ་ཧ་ལམ་མ་གཏོགས་ཅིག་གི་ཤོག་ཁག་གཉིས་ལ་ཡ་བགོ་བཤའ་ཐེབས་ནས་ཨ་ནི་ཕན་ཚུན་ཡ་གཅིག་གིས་གཅིག་ལ་ཡ་ཨ་ནི་མདའ་རྒྱབ་བྱེད་ཡ་དང་གཅིག་གིས་གཅིག་ལ་ཡ་ཁ་གཏད་བྱེད་དེ་རིམ་པ་འདི་འདྲའི་ཅིག་གི་ཐང་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་རེད། ད་དེའི་དམག་འཐབ་དེ་ཕྱིན་བྱས་འགོ་བཙུགས་ནས་ལོ་གཅིག་ལྷག་འགྲོ་ཚར་བ་རེད། དེ་བྱས། དེ་ནས་ད་ད་ལྟ་དམག་འཐབ་དང་དེ་ནས་ཏོག་དབྱིབས་ཅིག་གི་ནད་ཡམས་དང་འབྲེལ་བའི་སྒོ་ནས་ཨ་ནི་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ཨ་ནི་དཔལ་འབྱོར་ཉམས་རྒུད་ཀྱི་གནས་སྟངས་ཤིག་ཨ་ནི་དེ་འདྲས་ཅིག་ཡོང་བསྡད་ཡོད་རེད། འོ་དེ་ཡང་ང་ཚོ་དེ་འགྲོ་བ་མིའི་རིགས་སྤྱི་ཡོངས་ལ་ཡ་ཨ་ནི་ཅིག་གི་ཕན་གནོད་ཤུགས་ཆེན་པོ་འདྲེན་ཡ་གི་ལས་འགུལ་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ད་གལ་ཆེ་ཤོས་ཅིག་ཅིག་གི་གོ་ལའི་ཚ་དྲོད་འཕེལ་རྒྱས་འགྲོ་ཡ་དང་། ཨ་ནི་དེ་དང་འབྲེལ་བའི་ད་ཅིག་གི་ཁོར་ཡུག་ཉམས་རྒུད་འགྲོ་ཡ་དང་། འོ་དེ་འདྲའི་གི་གནད་དོན་དེ་ལ་བརྟེན་ནས་ཨ་ནི་ཅིག་གི་འཛམ་བུ་གླིང་གི་ས་ཁུལ་རྣམ་པ་སྣ་ཚོགས་ཅིག་ལ་ཡ་སྔར་བྱུང་མ་མྱོང་བའི་དེ་ནི་གནམ་གཤིས་ཀྱི་འགྱུར་ལྡོག་ཆེན་པོ་ཡོང་བསྡད་ཡ་ད་དེ་འདྲའི་རིགས་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་ཚོའི་དེ་གས་དེ་གང་ག་ད་ཅིག་གི་ང་རང་ཚོ་འགྲོ་བ་མིའི་རིགས་སྤྱི་ལ་ཡ་ཕན་གནོད་འདྲེན་ཡ་དོན་གནད་གལ་ཆེན་པོ་ཤ་སྟག་ཆགས་བསྡད་དུས་ད་དེའི་ཐོག་ལ་ཨ་ནི་ད་ཅིག་གི་མི་གང་ག་གི་བསམ་བློ་བཏང་ནས་ཁྱད་པར་དུ་ཡང་ད་ཅིག་ཤེས་ཡོན་ཅན་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཆོས་ཕྱོགས་ཀྱི་དབུ་ཁྲིད་ཀྱི་ཨ་ནི་མཚན་གནས་ཡོད་བསྡད་མཁན་དང་ཨ་ནི་འགན་ཁུར་ཡོད་བསྡད་མཁན་དེ་གས་ཚོས་རུག་རུག་བྱས་ནས་ཨ་ནི་གནད་དོན་དེ་ཚོའི་ཐོག་ལ་ཡ་ཕན་ཚུན་གྲོས་བསྡུར་སྦྱང་བཤད་གནང་ནས་ཨ་ནི་ཅིག་གི་ཐུན་མོང་གི་ད་ཅིག་གི་ག་རེ་ཟེར་དགོས་རེད། ངོས་བཞེས་ཡོད་པའི་གནད་དོན་དེ་འདྲས་ཅིག་དེའི་ཐོག་ལ་ང་ཚོ་ལས་ཀ་བྱས་ན་ཡག་པོ་འདུག་ཟེར་ཡ་དེ་འདྲས་ཅིག་གི་ཡོང་ཡ་གི་ཐབས་ཤེས་འབད་རྩོལ་ཞུས་པ་རེད། འདི་སྤྱི་བཏང་གི་ཆ་ནས་བྱས་པ་ཡིན་ན་ཧ་ཅང་གི་ཅིག་གི་གྲུབ་འབྲས་མཐོན་པོ་དང་ཨ་ནི་སྤུས་ཚད་ལྡན་པ་ཨ་ནི་ཡག་པོ་ཞེ་པོ་བྱུང་སོང་བསམ་དྲན་གྱི་ཡོད། ལགས་སོ། ཁྱེད་རྣམ་པ་ཚོ་གི་གསལ་བསྒྲགས་འདི་ནང་ལོགས་གསལ་བ་ལྟར་ད་ལིའི་ཚོགས་འདུ་འདི་གི་དམིགས་ཡུལ་གཙོ་བོ་དེ་ད་ནང་པའི་གི་ལྟ་གྲུབ་ལག་ལེན་གནང་བ་གི་བརྒྱུད་ནས་ཨ་ནི་དེང་དུས་འཛམ་གླིང་ནང་འཕྲད་བཞིན་པའི་གི་དཀའ་ངལ་ཁག་ལ་གདོང་ལེན་བྱེད་ཡ་གི་དེ་འདྲའི་འདྲ་པོ་ཅིག་གི་ཆེད་དུ་རེད་དོ། ཨ་ནི་དེ་དང་མཉམ་དུ་ལ་ནང་པའི་གི་མཁས་པ་དེ་ཚོ་ལ་ཡང་ཅིག་སྡིངས་ཆ་ཅིག་བསྐྲུན་ཡ་དང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ནང་ཆོས་ཀྱི་རིན་ཐང་ཁག་ལག་ལེན་བསྟར་ཡ་ཅིག་དང་། ཨ་ནི་འཛམ་གླིང་ཡོངས་ལ་ཞི་བདེ་དང་མི་མང་ནང་འཆམ་མཐུན་ཡོང་ཐབས་ཀྱི་ད་ཅིག་དམིགས་ཡུལ་གཙོ་བོ་དེ་འདྲའི་ཟིན་པའི་གི་གནས་ཚུལ་ཅིག་རེད་འདུག་དེ་བཤད་ཡོང་དུས་ད་ལྟ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཅིག་ཕེབས་ཡོད་རེད། ཨ་ནི་མོ་དི་གི་དབུ་འབྱེད་ཀྱི་ཐོག་ལ་ད་ཅིག་གསུང་བཤད་གལ་ཆེན་པོ་ཅིག་གནང་ཡོད་རེད། ཨ་ནི་ད་དེ་གསུང་བཤད་འདི་ནང་ལོགས་ལ་ཅིག་ལྟ་ཡོང་དུས་དཔེར་ན་ད་ཅིག་རྒྱ་གར་དེ་ཨ་ནི་ཅིག་ནང་པ་སངས་རྒྱས་པའི་དར་ས་གི་ཡུལ་ཅིག་དང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་འཁྲུངས་ས་གི་ཡུལ་ཟེར་གི་དེ་འདྲའི་གི་ད་ཅིག་རྒྱ་གར་གི་ཅིག་ནང་པ་དེ་རྒྱ་གར་གཞུང་རྒྱ་གར་རང་གི་ཅིག་ལུང་པའི་གི་ཅིག་ཁ་བྲལ་ཐབས་མེད་པའི་གི་ཆ་ཤས་ཅིག་དང་རྩ་ཆེན་པོ་དེ་འདྲའི་འདྲ་པོ་ཅིག་འཛིན་གྱི་ཡོད་པའི་གི་ཚོར་བ་ཡོང་ཡ་གི་དེ་འདྲའི་འདྲ་པོ་ཅིག་འདུག་ཨ་ནི་འགའ་ཤས་ཅིག་གིས་ཟེར་བ་ཡིན་ན་ད་ད་ལི་རྒྱ་གར་གི་ཅིག་ནང་ཆོས་འདི་ཡང་ཅིག་ཁོ་རང་ཚོ་གི་ཅིག་བེད་སྤྱོད་ཟེར་ན་རེད། ཨ་ནི་ནང་ཆོས་འདི་གལ་ཆེན་པོ་ཅིག་བརྩི་བ་དང་མཉམ་དུ་ལ་ཨ་ནི་ད་ཅིག་མཐའ་འཁོར་ལ་ཡོད་བསྡད་པའི་གི་ད་ལྟ་རྒྱལ་ཁབ་གཞན་མཉམ་དུ་ལ་ཡང་ཅིག་ཕྱི་འབྲེལ་བསྐྱར་གསོ་བྱེད་ཡ་གི་དེ་འདྲའི་གི་ཐབས་ལམ་ཅིག་རེད་འདྲ་པོ་ཟེར་ཡ་གི་དེ་འདྲ་ཅིག་འདུག་ཨ་ནི་ཕ་གི་ལ་ཕེབས་མཁན་གི་ཚོགས་མི་ཚང་མ་གི་ཅིག་བསམ་ཚུལ་ཟེར་ན་རེད། ཨ་ནི་ཅིག་གནས་ཚུལ་ཚང་མ་ལ་ཅིག་ཡོངས་གྲགས་ཀྱི་ཐོག་ནས་མཐུན་གྱི་འདུག་པས། ཡང་ཅིག་མ་མཐུན་པ་དེ་འདྲ་གང་ཡོང་གི་ཡོད་ན། དཔེར་ན་སྤྱི་བསྒྲགས་འདྲ་པོ་སྤེལ་ཡོང་དུས་ཡང་དོན་ཚན་བདུན་ཙམ་ཅིག་ཡོད་པ་ཡིན་ན་ཅིག་ཆ་ཤས་ལེན་སྟངས་ཡིན་ན་རེད། ཚང་མ་གི་ཁ་གཅིག་གྲགས་དང་ཅིག་ཐུན་མོང་གི་ཐོག་ནས་གི་ཚང་མ་མོས་མཐུན་ཡོད་པའི་གི་དེ་འདྲ་འདྲ་པོ་ཅིག་རེད་འདུག་ཡང་ཅིག་ད་བསམ་ཚུལ་མ་མཐུན་ཡ་དེ་འདྲ་ཡོང་གི་ཡོད་ན། རྡོ་རྗེ་དགྲ་འདུལ་ལགས་ལ་ཞུ་ཡ་ལ་ཡ། ཨ་ནི་རྒྱ་གར་གཞུང་གི་ལྟ་སྟངས་ཀྱི་ངོས་ནས་བྱས་པ་ཡིན་ན་ད་གཟིགས་སྟངས་དེ་འདི་ཡོད་རེད། ད་འཛམ་བུ་གླིང་འདིའི་ནང་ཨ་ནི་ཆོས་ལུགས་གྲགས་ཅན་གྱི་ཆོས་ལུགས་ཁག་མི་འདྲ་བ་ལྔ་དྲུག་དེ་འདྲའི་བརྩི་ཡ་གི་ལུགས་སྲོལ་ཅིག་ཡོད་རེད། དེའི་ནང་ལོགས་ནས་ཡ་ཨ་ནི་ནང་པ་ནང་ཆོས་ཟེར་ཡ་དེ་ཨ་ནི་རྒྱ་གར་གྱི་རྒྱལ་ཁབ་འདིའི་ནང་ལོགས་ལ་ས་སྐྱེས་རྡོ་སྐྱེས་ཀྱི་ཨ་ནི་ཆོས་ལུགས་ཅིག་ཡིན་པ་ཅིག་ངོས་ལེན་བྱེད་ཀྱི་ཡོད་རེད། ད་རྒྱ་གར་གྱི་རྒྱལ་ཁབ་འདིའི་ནང་ལོགས་ལ་ས་སྐྱེས་རྡོ་སྐྱེས་ཀྱི་ཆོས་ལུགས་དེ་ཉུང་ཤས་ཅིག་རེད། བྱས་ཙང་ད་འདིའི་ནང་ལོགས་ལ་ནང་ཆོས་འདི་ཨ་ནི་ས་སྐྱེས་རྡོ་སྐྱེས་ཀྱི་ཆོས་ལུགས་ཡིན་པ་ཙམ་མ་ཚད། ཨ་ནི་དེ་རྒྱ་གར་གྱི་ཕྱི་ལོགས་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་རྒྱལ་ཁབ་རང་གི་ཆོས་ལུགས་ཡིན་པ་ངོས་ལེན་བྱས་ནས། ཨ་ནི་ཅིག་ཕ་གི་དེ་འདྲའི་ཅིག་གི་མཐོང་ཆེན་པོ་ཅིག་བྱས་བསྡད་ཡ་དང་། ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་ཕྱི་ལོགས་ལ་རྒྱལ་ཁབ་རང་གི་ངོས་ལེན་ཆོས་ལུགས་ཡིན་པ་ངོས་ལེན་མ་བྱས་ན་ཡང་། ཨ་ནི་ཅིག་ཆོས་ལུགས་དེ་ཡ་ཅིག་ཕ་གི་རྒྱུན་འཛིན་བྱེད་མཁན། ཨ་ནི་ཆོས་ལུགས་དེ་ཡ་དད་པ་བྱེད་མཁན་དེ་ཡང་ཕོན་ཆེན་པོ་ཡོད་བསྡད་མཁན་ཅིག་ཡིན་པ་དེ་དངོས་ཡོད་ཀྱི་གནས་ཚུལ་རེད། ད་དེ་དང་འབྲེལ་བའི་སྒོ་ནས་ཨ་ནི་རྒྱ་གར་གཞུང་གིས་ཅིག་ཕ་གི་ཆབ་སྲིད་ཀྱི་སྲིད་ཇུས་སྒྲིག་ཡ་དང་། ཨ་ནི་ཅིག་གོ་རིམ་སྒྲིག་སྟངས་དང་དེ་འདྲའི་ཅིག་ཡོང་སྲིད་པ་རེད། ད་ཡིན་ན་ཡང་ཅིག་ཕ་གི་ཁོ་རང་ཚོ་གི་བསམ་བཏང་སྟངས་དེ་རབ་དང་རིམ་པ་མང་པོ་ཅིག་ཡོང་གི་རེད། ད་ཡིན་ན་ཡང་ང་ཚོའི་ངོས་ནས་བྱས་པ་ཡིན་ན། ཨ་ནི་ཅིག་ང་རང་ཚོ་ནང་པའི་ཆོས་བརྒྱུད་ཀྱི་ནང་ལོགས་ལ་ཡ་ཨ་ནི་བོད་བརྒྱུད་ནང་བསྟན། ད་ཁོ་རང་ཚོ་སྐབས་རེ་སྐབས་རེ་དེ་ལ་ཡ་རྡོ་རྗེ་ཐེག་པ་ཟེར་གི་རེད། ད་ད་ག་ནང་བཞིན་ཅིག་དགེ་ལུགས་ཐེག་ཆེན་པ། འོ་དེ་འདྲའི་རིགས་ཅིག་ཡོད་རེད། ད་དེ་ལ་མདོ་ལུགས་གཙོ་བོ་བྱས་དེ་ངས་འདྲ་པོ་ཅིག་རེད། ད་ག་ནང་བཞིན་དེ་ནས་ཅིག་ཕ་གི་གནས་བརྟན་སྡེ་པ་བ། ད་འདི་གས་དེ་ད་ཅིག་ཕ་གི་ད་ཆོས་བརྒྱུད་མི་འདྲ་བ་གལ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། ད་དེའི་ནང་ལོགས་ནས་ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ལ་ནང་པའི་རྒྱལ་ཁབ་རང་ཨ་ནི་ངོས་ལེན་བྱེད་ཡ་དེ་གས་དེ་མང་ཆེ་ཡ་དེ་གནས་བརྟན་སྡེ་པ་དང་འབྲེལ་བ་ཡོད་དེ་གི་ཤ་སྟག་ཅིག་རེད། ད་ཅིག་རྡོ་རྗེ་ཐེག་པ་དང་འབྲེལ་བ་ཡོད་དེ་ངེས་ཀྱི་ནང་པའི་རྒྱལ་ཁབ། ད་འབྲུག་འདི་ད་སྨོས་མེད་འདྲ་པོ་ཞིག་རེད། ད་དེ་ནས་སོག་པོ་འདི་ད་ཁོ་རང་ཚོས་ཅིག་ཕ་གི་བཅའ་ཁྲིམས་ཀྱི་ཐོག་ནས་བྱས་པ་ཡིན་ན། ཨ་ནི་ཆོས་ལུགས་རིས་མེད་ཀྱི་རྒྱལ་ཁབ་བཟོ་འདྲ་ཅིག་ཡིན་པའི་བཟོ་འདྲ་འགྲེལ་བཤད་དེ་འདྲ་ཞིག་རྒྱག་གི་འདུག་རྩ་བའི་ད་མི་འབོར་གྱི་ཆ་ནས་བྱས་པ་ཡིན་ན། ད་ཁོ་རྡོ་རྗེ་ཐེག་པའི་ཆོས་ཉམས་བཞེས་གནང་མཁན་འདི་ད་ཕོན་ཆེ་ཤོས་ཆགས་ཀྱི་ཡོད་རེད། བྱས་ཙང་ད་འདི་འདྲས་ཆགས་ཀྱི་འདུག་བྱས་ཙང་ད་དེ་མ་ཡིན་པའི་གི་ད་ནང་པ་ཕོན་ཆེན་པོ་ཡོད་དེ་ངས་འདི་ལ་རྒྱ་ནག་དང་། དེ་ནས་ཐེ་ཝན་དང་། དེ་ནས་སིང་ག་པུར། མ་ལེ་ཤི་ཡ། ཨིན་ཌོ་ནེ་ཤི་ཡ། ད་དེ་འདྲའི་གི་ཅིག་ལྷོ་ཤར་ཨེ་ཤི་ཡའི་ཁུལ་ལ་རྒྱལ་ཁབ་མང་པོ་ཞིག་ཡོད་རེད། བྱས་ཙང་ད་འདི་གས་འདི་གང་ག་ཨ་ནི་ཕན་ཚུན་འབྲེལ་མཐུད་བྱེད་ཡ་གི་ཐབས་ལམ་ཅིག་ཨ་ནི་ནང་ཆོས་ཀྱི་ཐོག་ནས་སྡིངས་ཆ་ཅིག་བསྐྲུན་ནས། ཨ་ནི་ཕན་ཚུན་འབྲེལ་མཐུད་བྱེད་ཡ་ཅིག་གོ་སྐབས་ཅིག་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ང་ཚོའི་ད་རེས་ཀྱི་ཚོགས་འདུ་འདིའི་ནང་ལོགས་ལ་ཡང་ཨ་ནི་ཅིག་ད་གིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས། སྤྱི་བཏང་གི་ཨ་ནི་རྒྱལ་ཁབ་30 སོ་གྲངས་ཅིག་ནས་ཨ་ནི་སྐུ་ཚབ་འཐུས་མི་ཕེབས་གནང་ཡོད་རེད། ད་དེའི་ནང་ལོགས་ནས་ད་སྐུ་ཚབ་འཐུས་མི་གནད་ཡོད་གལ་ཆེན་པོ་དེ་འདྲས་ད་དཔེར་ན་འབར་མ་ནས་ཕེབས་ཡོད་རེད། ཨ་ནི་ཤྲི་ལང་ཀ་ནས་ཕེབས་ཡོད་རེད། ཨ་ནི་འབྲུག་ནས་ཕེབས་ཡོད་རེད། ཨ་ནི་སོག་པོ་ནས་ཕེབས་ཡོད་རེད། ཨ་ནི་ཝི་ཡེད་ནམ་ནས་ཕེབས་ཡོད་རེད། ཨ་ནི་བང་ལ་དེ་ཤི་ནས་ཕེབས་ཡོད་རེད། བྱས་ཙང་ཨ་ནི་ཅིག་བལ་ཡུལ་ནས་ཕེབས་ཡོད་རེད། ཨ་ནི་ད་རྒྱ་གར་ནས་ད་མ་ཡིན་ཅི་ཡིན་རེད། ང་རང་ཚོ་མང་པོ་ཅིག་ལས་ཕེབས་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་དུས་འདི་ཚོ་ད་གནད་ཡོད་ཅིག་ཕ་གི་ཧ་ཅང་གི་ཚད་མཐོ་པོའི་གྲངས། ད་ཡང་འབྲིང་རིམ་གྱི་ཅིག་སྐུ་ཚབ་རྣམ་པ་མང་པོ་ཞེ་པོ་ཅིག་ཡང་དེ་མ་ཡིན་པའི་རྒྱལ་ཁབ་མང་པོ་ཅིག་ནས་ཕེབས་ཡོད། བྱས་ཙང་དེ་དང་དེ་ཡིན་དུས་ཙམ་པ་ལ་དེ་འདྲའི་གི་འདི་གོ་སྐབས་འདི་བཟུང་ནས་ འབྲུག་ནས་ཡོད་རེད་པས་ལགས། འབྲུག་ནས། ལགས་རེད། འབྲུག་ནས་ཕེབས་ཡོད་རེད། ལགས་སོ་ལགས་སོ། ཡིན་ནའི་རྒྱ་ནག་ནས་ཡོད་ས་མ་རེད་བ་ལགས། རྒྱ་ནག་ནས་ད་རེས་འདིའི་ནང་ལོགས་ལ་ཡ་དམིགས་བསལ་ཁོ་རང་ཚོ་རང་གི་ཅིག་ཆོས་ལུགས་སྐུ་ཚབ་དེ་འདྲའི་ཅིག་དངོས་སུ་ཞུགས་ཐུབ་པ་དེ་འདྲ་བྱུང་ཡོད་མ་རེད། ལགས་སོ་ལགས་སོ། དེ་རྒྱ་ནག་ནས་ཞུགས་མ་ཐུབ་པའི་དེ་ད་ཡང་ཅིག་ག་རེ་ཡིན་ནའི་དེ་སྔོན་མ་འདི་འདྲ་ཅིག་གསུང་གི་འདུག་ཨ། 2011་ལོ་དེ་འདྲ་ཅིག་ལ་ཐོག་མར་རྒྱལ་སྤྱིའི་ནང་པའི་ལྷན་ཚོགས་དབུ་འཛུགས་ཀྱི་སྐབས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གདན་ཞུ་བྱས་བྱས། ཨ་ནི་བཀའ་སློབ་ཕེབས་ཡོད་འདི་རྒྱ་ནག་གི་ད་དེ་འདྲའི་ར་བོ་དེ་ལ་བརྟེན་བྱས་ནས་ཨ་ནི་ཁོ་རང་ཚོ་གི་ཡང་མི་སྐུ་ཚབ་བཏང་ཡོད་མ་རེད་ཟེར་གི་བརྒྱུད་ལམ་ཁག་ལ་དེ་འདྲ་ཅིག་ཁྱབ་བསྡད་ཀྱི་འདུག་ཨ་ནི་ད་ལི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་འདྲ་ཕེབས་ཀྱི་ཡོད་རེད། དེ་ལ་བརྟེན་བྱས་ནས་ཁོང་ཚོ་གི་ད་ཅིག་མཉམ་ཞུགས་བྱེད་ཀྱི་ཡོད་མ་རེད། ཅིག་གང་ཡིན་ཟེར་ན་རྒྱ་ནག་གོ་ད་ཅིག་ནང་ཆོས་དེ་ཁོ་རང་ཚོ་གི་འཇམ་དཔལ་སྟོབས་ཤུགས་དེ་ཕར་ཚུར་ཁྱབ་སྤེལ་བྱེད་ཡག་གི་ཐོག་ལ་བེད་སྤྱོད་བཏང་གི་ཡོད་པ། དཔེར་ན་ཤང་ཧའེ་གི་མཉམ་འབྲེལ་སྒྲིག་འཛུགས་དེ་གི་ཡང་ཚོགས་འདུ་དེ་འདྲ་ཅིག་སྐབས་སུ་ནང་པའི་གི་མཁས་པ་དེ་ཚོ་ལྷན་འཛོམས་བྱས་བྱས་ནས། ཨ་ནི་དེ་འདྲ་དང་འབྲེལ་བའི་ཐོག་ལ་བགྲོ་གླེང་དང་ཡང་ཅིག་ཡག་པོ་ག་རེ་ཟེར་དགོས་རེད། ལེགས་ཆ་ག་རེ་ལེན་ཡ་ཡོད་མེད་སྐོར་ལ་ཁོ་རང་ཚོ་གི་ཐུགས་སྣང་མ་བྱས་པ་རེད་མི་འདུག་ཡང་ནང་ཆོས་ལ་གནད་འགག་འདྲ་པོ་ཅིག་བརྩིས་བསྡད་ཀྱི་འདུག་བ། ད་རྒྱ་གར་ནང་ལོགས་ལ་དེ་འདྲའི་གི་ཡང་ཅིག་རྒྱ་གར་གི་གཞུང་གི་ཅིག་གོ་སྒྲིག་འོག་ཏུ་སྤེལ་གི་དེ་འདྲའི་གི་ལྷན་ཚོགས་ཐོག་ལ་རྒྱ་ནག་གི་མ་བཏང་ཡ་གི་རྒྱུ་མཚན་ག་རེ་ཡིན་ན། སྤྱིར་བཏང་ཡང་གཞུང་འབྲེལ་ཐོག་ནས་རེད་མི་འདུག་གཞུང་འབྲེལ་མ་ཡིན་པ་རང་རེད་འདུག་བ་ཚང་མ། རེད། ད་ལྟའི་གི་ཅིག་ཕ་གི་ཚོགས་འདུ་འདི་ལ་ཕེབས་ཡ་དེ་རིགས་ཁ་ཤས་ཅིག་གཞུང་འབྲེལ་རང་བྱས་ནས་ཕེབས་ཀྱི་ཡོད་རེད། ལགས་སོ། ཡང་རིགས་ཁ་ཤས་ཅིག་གཞུང་འབྲེལ་མ་ཡིན་པ་བྱས་ནས་ཕེབས་ཀྱི་ཡོད་རེད། ད་གཞུང་འབྲེལ་རང་བྱས་ནས་ཕེབས་མཁན་དེ་དེ་ལ་ཡ་དཔེར་ན་རྒྱ་གར་ནས་ཆ་བཞག་པ་ཡིན་ན་རྒྱལ་ཁབ་སོ་སོ་གི་དེ་ལ་ཡ་གཞུང་ཚབ་ཡོད་དུས་ཙམ་པ་གཞུང་ཚབ་རང་གི་ཐོག་ནས་ཁོ་རང་ཚོ་ནི་སྣེ་ལེན་བྱས་ནས་འདུག་ཟེར་ནས་ཡར་མར་དེ་འདྲས་ཞུ་འགྲོ་གི་འདུག་ད་ གཞུང་འབྲེལ་མ་ཡིན་པའི་ཐོག་ནས་ཡོང་བསྡད་མཁན་དེ་གཙོ་བོ་ད་སྣེ་ལེན་དེ་ང་ཚོའི་དེ་གོ་སྒྲིག་པ་ཚོ་གིས་ཞུ་དགོས་པ་དེ་འདྲས་ཅིག་ཆགས་ཡོང་གི་འདུག་བྱས་ཙང་འདི་ལ་རིམ་པ་སྣ་ཚོགས་ཅིག་ཡོང་བསྡད་ཀྱི་འདུག་ད་ཡིན་ན་ཡང་རྒྱ་ནག་ནས་ད་རེས་འདི་ལ་དངོས་སུ་ཕེབས་ཞུགས་མ་ཐུབ་པ་དེ་ད་རྩ་བའི་རྐྱེན་རྩ་གཅིག་ད་ཕལ་ཆེར་གོང་ས་མཆོག་མཉམ་ཞུགས་ཡོད་པ་ཡིན་དུས་ཙམ་པ་ལ་དེ་ལ་བརྟེན་ནས་ཨ་ནི་གཅིག་ཁོ་རང་ཚོས་རྒྱ་ནག་གི་ག་དུས་ཡིན་ན་ལངས་ཕྱོགས་ཅིག་ཡོད་རེད་བ། འོ་འདི་གཞི་བཟུང་བྱས་ནས་ཨ་ནི་གཅིག་མཉམ་ཞུགས་མ་གནང་བ་དེ་ཡོང་སྲིད་པ་རེད། གཉིས་པ་དེ་ལ་ཡ་ཨ་ནི་ཏོག་དབྱིབས་ནད་རིམས་ཀྱི་བྱུང་བའི་རྗེས་ལ་ཡ་རྒྱ་དཀར་ནག་གཉིས་ཀྱི་དབར་ལ་ཨ་ནི་ས་མཚམས་ལ་ཡ་ཏོག་ཙམ་འཁྲུག་ཆ་ལངས་ཡ་དང་འདི་འདྲའི་གི་གནས་ཚུལ་ཅིག་བྱུང་ཡོད་རེད། དེའི་རྐྱེན་བྱས་ནས་བར་ལམ་ནས་ཨ་ནི་རྒྱ་དཀར་ནག་གཉིས་ཀྱི་དབར་ལ་ཡ་ཕན་ཚུན་འགྲུལ་བཞུད་དེ་ཧ་ཅང་གི་ཉུང་རུ་ཕྱིན་པ་རེད། ཡང་དེ་འདྲའི་གི་རྐྱེན་རྩ་ཅིག་ཡོང་མི་སྲིད་པ་མ་རེད་བསམ་བྱུང་། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་རྐྱེན་རྣམ་པ་སྣ་ཚོགས་ཅིག་ཡོང་གི་རེད་བསམ་ངས་དེ་དྲན་བསྡད་ཀྱི་ཡོད། མ་གཏོགས་མཐའ་གཅིག་ཏུ་འདི་རེད་ཟེར་ཞུ་ཡ་དེ་ཏོག་ཙམ་ཁག་པོ་བྱེད་ཀྱི་འདུག་བསམ་བྱུང་གི། ལགས་སོ། ད་ལོའི་ཚོགས་འདུ་འདི་ནང་གི་ཅིག་བརྗོད་གཞི་ཁག་འདི་འདྲ་མ་ཅིག་བལྟ་ཡོང་དུས་ཨ་ནི་བརྗོད་གཞི་ཁག་མང་པོ་ཅིག་རྒྱུན་ལྡན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་དང་ཐད་ཀར་དེ་འབྲེལ་བ་ཡོད་བསྡད་པ་འདྲ་པོ་ཅིག་ཆགས་ཀྱི་འདུག་ད་ལྟ་རྒྱ་གར་གཞུང་གི་རྒྱལ་སྤྱིའི་གི་གོ་ལའི་གི་ནང་པའི་ལྷན་ཚོགས་དེ་སྐོང་ཚོགས་བྱས་པ་དང་མཉམ་དུ་ལ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེའི་ནང་ལོགས་ལ་ཆ་ཤས་འདྲ་པོ་དེ་གནད་འགག་ཆེ་ཤོས་དེ་ག་རེ་རེད། དེ་འདྲའི་ལྟ་ཡོང་དུས་རྒྱ་གར་ནང་ལོགས་ལ་དཔེར་ན་ཨ་ནི་ད་ལྟ་ཅིག་བརྗོད་གཞི་དེ་ཚོ་ལ་ལྟ་ཡོང་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་དང་ཞི་བདེ་གསུང་ཡ་དང་ཨ་ནི་ད་ལྟ་ཅིག་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བྱེད་ཡ་ལ་སོགས་པ་གི་གནས་ཚུལ་འདི་མང་པོ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་དང་ཏག་ཏག་མཐུན་འདོད་པའི་གི་དེ་འདྲའི་འདྲ་པོ་ཅིག་རེད་དེ་འདུག་བ་ལ། ད་དེ་གས་དེ་ཕལ་ཆེར་ཡིན་དགོས་བྱེད་ཀྱི་རེད། ག་རེ་ཟེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་དེ་གས་དེ་གཅིག་གི་འགྲོ་བ་མིའི་རིགས་སྤྱི་ལ་ཡ་ཕན་ཡ་ཨ་ནི་དོན་གནད་མང་པོ་ཞེ་པོ་ཅིག་གི་ཚུལ་ཕྱོགས་བསྡོམས་གནང་ནས་དེའི་ཐོག་ལ་ཡ་ཨ་ནི་ཐུགས་བསྐྱེད་དམ་བཅའ་དེ་གས་དེ་གཏན་འབེབས་གནང་ཡོད་རེད། དེ་ཡིན་ད་ཏན་ཏན་འབྲེལ་བ་ཡོང་སྲིད་ཀྱི་རེད། ཡོང་དགོས་ཡ་ཅིག་ཆགས་ཀྱི་རེད། ད་ད་ལྟ་དཔེར་ན་ཆ་བཞག་ན་ཅིག་ང་ཚོའི་བརྗོད་གཞི་ནང་ལོགས་ལ་བརྗོད་གཞི་རིགས་འདི་འདྲས་ཡོད་རེད། ད་ལྟའི་ཆ་ལ་ཨ་ནི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ནང་ཆོས་དར་སྤེལ་བཏང་ཡ་དང་ནང་ཆོས་ཁྱབ་སྤེལ་བྱེད་ཡ་གི་ཐོག་ལ་ང་ཚོ་དཀའ་ངལ་ག་རེ་འཕྲད་ཀྱི་འདུག་འོ་ད་འདི་དཀའ་ངལ་འདི་གས་འདི་ཨ་ནི་སེལ་ཐབས་ག་འདྲས་བྱེད་དགོས་ཀྱི་རེད། འོ་འདི་འདྲའི་ཡོང་གི་ཡོད་རེད། ད་འདི་ཏོག་ཙམ་ཅིག་གི་ཡང་གནས་ཚུལ་ཏོག་ཙམ་མི་འདྲ་བ་འདྲ་པོ་ཅིག་རེད། ད་དེ་མ་ཡིན་པའི་རིགས་ཡང་གོང་ས་ཆེན་པོ་མཆོག་གིས་ཨ་ནི་འཛམ་བུ་གླིང་ཅིག་ཕ་གི་སྤྱིའི་ཨ་ནི་ཞི་བདེ་བསྐྲུན་ཐབས་དང་ད་ག་ནང་བཞིན་ཨ་ནི་འགྲོ་བ་མིའི་རིགས་སུ་གཏོགས་པ་ཡ་ཡོངས་རྫོགས་ལ་ཡ་ཨ་ནི་བྱམས་བརྩེ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྙིང་རྗེ་གི་བསླབ་བྱ་ཨ་ནི་ཁྱབ་སྤེལ་བཏང་ཡ་གི་ཐོག་ལ་ཡ་དམིགས་བསལ་གྱི་མཛད་རྗེས་ག་རེ་ཡོད་མེད། ཨ་ནི་ཅིག་ད་ནང་ཆོས་ཀྱི་ཐོག་ལ་ཡང་དམིགས་བསལ་གྱི་མཛད་རྗེས་ག་རེ་ཡོད་མེད་དེ་ཡང་ང་ཚོས་བརྗོད་གཞི་གཅིག་བཞག་ཡོད་རེད། ཡང་དེ་ཡིས་མཚོན་པའི་དེ་ཡང་ཅིག་ག་རེ་ཟེར་དགོས་རེད། ནང་པའི་གི་རིག་གནས་ཤུལ་རྫས་ད་ཕོན་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། རྒྱལ་ཁབ་མང་པོ་ཅིག་ནང་། དཔེར་ན་རང་མེད་ནང་པའི་རིག་གནས་ཤུལ་རྫས་ཀྱི་ཆ་ནས་བྱས་པ་ཡིན་ན་ཅིག་ཁ་ཆེའི་རྒྱལ་ཁབ་མང་པོ་ཅིག་ལ་ད་ལྟའི་ཆ་ལ་ཡང་ནང་པའི་རིག་གནས་ཤུལ་རྫས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡང་ཅིག་ཕ་གི་རིག་གནས་ཤུལ་རྫས་དེ་གི་དེ་སྔོག་བཤེར་བྱེད་སྟངས་དང་སྲུང་སྐྱོབ་བྱེད་སྟངས་དང་བདག་ཉར་བྱེད་སྟངས་དང་དེ་འདྲའི་གི་སྐོར་ལ་བགྲོ་གླེང་ཡོང་བསྡད་ཀྱི་འདུག་དེས་མཚོན་པའི་ནང་པའི་གི་ནང་ཆོས་དར་ཁྱབ་འགྲོ་སྟངས་ཀྱི་ཨ་ནི་རྒྱལ་རབས་དང་ལོ་རྒྱུས་དེ་ལ་ཡང་ཨ་ནི་རིམ་པས་རིམ་པས་ཀྱི་ག་རེ་ཟེར་དགོས་རེད། རིག་གནས་ཤུལ་རྫས་གསར་པ་མང་པོ་ཐོན་ཡོང་དུས་ཨ་ནི་སྔར་ཡོད་བསྡད་པའི་ཨ་ནི་ལོ་རྒྱུས་དེ་གས་ལ་ཡ་ཨ་ནི་སྣོན་པ་བརྒྱབ་ནས་ཡང་ལོ་རྒྱུས་བཤད་སྟངས་གསར་པ་དེ་འདྲས་ཐོན་ཡ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ད་འདི་རྡོ་རྗེ་དགྲ་འདུལ་ལགས་གསལ་པོ་མཁྱེན་གྱི་རེད། དཔེར་ན་ཆ་བཞག་ན་ཏུན་ཧོང་གི་ཡིག་ཆ་ལ་བརྟེན་ནས་བོད་ཀྱི་ལོ་རྒྱུས་ལ་ཡ་འགྲེལ་བཤད་རྒྱབ་སྟངས་གསར་པ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ན་དེ་དང་དེ་མཚུངས་ཀྱི་རིགས་ཅིག་ཨ་ནི་རིག་གནས་ཤུལ་རྫས་དེ་ཚོ་ལ་བརྟེན་ནས་ཡང་ཡོང་བསྡད་ཀྱི་འདུག་བྱས་ཙང་དེ་ཚོའི་རིགས་དེ་བགྲོ་གླེང་བྱེད་ས་ཀྱི་གཞི་རྩ་འདྲ་བོ། དེ་དང་བགྲོ་གླེང་བྱེད་ཡ་གི་རྩ་བའི་ཉི་མ་གཉིས་ལ་ཡ་བགྲོ་གླེང་བྱེད་ཡ་གི་བརྗོད་གཞི་ཁག་མི་འདྲ་བ་བརྒྱད་ཡོད་རེད། ཁག་མི་འདྲ་བ་བརྒྱད་ཀྱི་སྒང་ལ་ཨ་ནི་ཅིག་ཕ་གི་མཁས་དབང་ཅིག་གི་ཉམས་ཞིབ་པ་འོ་ད་དེ་འདྲས་ཅིག་ཕ་གི་བརྗོད་གཞི་རེ་རེའི་སྒང་ལ་བཞི་བཞི་གི་ཨ་ནི་གསུང་བཤད་དང་ཨ་ནི་དཔྱད་རྩོམ་དེ་ཚོ་གནང་བྱས་ད་ཁྱོན་བསྡོམས་ནས་ཨ་ནི་གསུང་བཤད་དཔྱད་རྩོམ་གནང་མཁན་30 སོ་གྲངས་ཅིག་བྱུང་ཡོད་རེད། བྱས་ཙང་འདི་ཅིག་ཡག་པོ་ཞེ་དྲག་བྱུང་སོང་བསམ་དྲན་གྱི་ཡོད། ལགས་སོ་ལགས་སོ། ད་འདི་ག་འདྲ་ཆགས་བྱུང་ཡོད་མེད་ཞིབ་ཕྲ་པོ་ཅིག་ཁྱེད་རྣམ་པ་ཚོ་ཕ་གི་གོ་སྒྲིག་བྱེད་མཁན་ཡིན་དུས་ཅིག་མཁྱེན་གྱི་ཡོད་རེད། ང་ཚོའི་ངོས་ནས་ཀྱི་ད་ད་ལྟ་ཅིག་ཐུང་ཐུང་ཙམ་མ་གཏོགས་ཅིག་ཆ་ཚང་བ་ཅིག་འདི་ལ་ཧ་གོ་གི་མི་འདུག་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་ལྟ་དཔེར་འདི་ག་རེ་ཟེར་དགོས་རེད། ཐུགས་བསྐྱེད་དམ་བཅའ་དང་འབྲེལ་བའི་གི་ཡང་ཅིག་ཁྱེད་རྣམ་པ་ཚོ་གི་ཅིག་བརྗོད་གཞི་འདི་ནང་ལོགས་ལ་འདི་ཚོ་ཡོད་རེད་ཟེར་གི་འདུག་ད་ལྟ་ཅིག་ནང་བསྟན་དང་ཞི་བདེ་ཟེར་ཡ། ཨ་ནི་ཁོར་ཡུག་ལ་འཕྲད་བཞིན་པའི་དཀའ་ངལ་ཁག་དང་། ཨ་ནི་དཔལ་ནཱ་ལེནྡྲ་གི་ནང་པའི་སྲོལ་རྒྱུན་ཁག་མི་ཉམས་རྒྱུན་འཛིན་དང་བདག་གཅེས་སྲུང་སྐྱོབ་ཞུ་རྒྱུ་དང་། ཨ་ནི་དེ་གི་ནང་ཆེན་ནང་པའི་གི་གནས་ཆེན་ཁག་གི་སྐོར་ལ་ཨ་ནི་དེ་འདྲའི་བཀའ་མོལ་གནང་ཡོད་ས་རེད། ནང་པའི་གནས་ཆེན་ཁག་གི་སྐོར་ལ་ཟེར་ཡོང་དུས་ད་འདི་ཁྱེད་ཀྱི་སྔོན་མ་མ་གནས་པ་དེ་ཚོ་ཡང་གསར་དུ་གནས་པ་གསུང་ཡ་འདྲ་པོ་དང་། ཨ་ནི་གཞན་ཡང་ཅིག་ག་རེ་ཡིན་ན་ཅིག་ནང་པའི་གི་གནས་ཆེན་ཁག་དེ་ཚོ་ཏོག་ཙམ་ཅིག་ཚགས་ཚུད་གཏོང་ཡ་དང་དེ་ཚོ་ལ་ཡུལ་སྐོར་སྤྲོ་འཆམ་དང་དེ་ཚོ་ཚང་མ་དེ་ཚོ་ཐོག་ལ་བཀའ་བསྡུར་བྱེད་ཡ་དེ་ག་རེ་ག་རེ་རེད། མང་ཆེ་བ་ཅིག་རྒྱ་གར་ལ་ཡོད་རེད་པས། ཡང་ཕྱི་རྒྱལ་ཁབ་གཞན་པ་ཁོང་ཚོ་ནང་པའི་རྒྱལ་ཁབ་དེ་ཚོ་ལ་ཡོད་བསྡད་པ་འདྲ་པོ་ཆགས་ཀྱི་ཡོད་རེད། གནས་ཆེན་ཁག་དེ་ཚོ། སྤྱི་བཏང་གི་ད་ནང་པའི་གནས་ཆེན་ཁག་ཟེར་ཡ་དེ་སྤྱི་བཏང་ནས་ཁྱབ་ཆེན་པོ་ཞེ་པོ་ཅིག་རེད་ཤག་ནང་པའི་གནས་ཆེན་ཁག་དེ་ད་ལྟའི་ཆ་ལ་ད་ལྟ་ཁ་ཆེའི་རྒྱལ་ཁབ་མང་པོ་ཅིག་ལ་ད་སྔར་གྱི་ནང་པའི་སྲོལ་རྒྱུན་གྱི་གནའ་བོའི་གནས་ཆེན་ཁག་མང་པོ་ཞེ་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། ད་རྒྱལ་ཁབ་ཁ་ཤས་ཀྱིས་ཨ་ནི་དེ་ལ་ཡ་ཅིག་ཕ་གི་ཆེད་དུ་མངགས་ནས་ཨ་ནི་དེ་ཡ་སྔོག་བཤེར་བྱེད་ཡ་དང་དེ་ཚོ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་བར་ཆད་འདྲ་པོ་ཞིག་བཏང་བྱས་འདུག་བྱས་ནས་བྱེད་མཁན་དེ་འདྲའི་ཡོང་གི་ཡོད་རེད། ད་ཡང་རྒྱལ་ཁབ་ཁ་ཤས་ཅིག་གི་མི་འབོར་འདི་གས་དེ་མི་འབོར་གྲངས་མང་བ་དེ་ཆོས་བརྒྱུད་ཆོས་ལུགས་གཞན་དག་ཡིན་པ་ཡིན་ན་ཡང་འདི་སོ་སོ་ས་གནས་དེ་ལ་ཡོད་པའི་ཨ་ནི་གནའ་བོའི་རིག་ཤུལ་རིག་གནས་ཤུལ་རྫས་གལ་ཆེན་པོ་ཅིག་བརྩིས་ནས་ཡང་དེ་བདག་པོ་ཡག་པོ་རྒྱག་མཁན་དེ་འདྲའི་ཡོང་གི་འདུག་བྱས་ཙང་འདི་རྣམ་པ་སྣ་ཚོགས་ཅིག་ཡོང་གི་འདུག་ཡིན་ན་ད་ང་ཚོ་ནང་པའི་ངོས་ནས་བྱས་པ་ཡིན་ན་ད་རིག་གནས་ཤུལ་རྫས་འདི་གས་དེ་ང་ཚོའི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དང་། དེའི་གི་དེ་དང་འབྲེལ་བའི་སྒོ་ནས་ཨ་ནི་ནང་ཆོས་ཀྱི་ཅིག་ལོ་རྒྱུས་དེ་གས་དེ་ཨ་ནི་ཁ་གསལ་པོ་ཨ་ནི་ཅིག་ཕ་གི་ར་སྤྲོད་ཅིག་ཕ་གི་དཔང་རྟགས་དང་བཅས་པ་བྱས་ནས་བསྟན་རྒྱུ་ཡོད་པ་ཅིག་སྤུས་དག་པོ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཅིག་སྔར་རིག་གནས་ཤུལ་རྫས་ཅིག་ཕ་གི་སྔོག་བཤེར་བྱས་ནས་ཐོན་ཚར་བ་དེ་གས་དེ་བདག་སྤྲོད་ཡག་པོ་བྱེད་ཡ་དང་། ཨ་ནི་ད་ལྟ་བར་དུ་ཡང་ད་ལྟ་ཡིན་ན་སྔོག་བཤེར་བྱས་མ་ཚར་བ་མང་པོ་གང་ལ་གང་འཚམ་ཅིག་ཡོད་རེད། དེ་གས་དེ་ཡིན་ན་རིམ་པས་རིམ་པས་སྔོག་བཤེར་བྱས་ནས་དེ་གས་དེ་ཡང་ཨ་ནི་ཅིག་ཕ་གི་བདག་པོ་ཡག་པོ་རྒྱབ་དགོས་ཡ་དང་། ད་འདི་འདྲའི་གི་གནད་དོན་ལ་བརྟེན་ནས་ང་ཚོས་བརྗོད་གཞི་དེ་གས་དེ་བཞག་དགོས་ཀྱི་ཡོད་རེད། ལགས་སོ་ལགས་སོ། ད་ལྟ་ད་ལི་སི་རི་ལང་ཀ་གི་ཁོ་རང་ཚོ་གི་སྐུ་ཚབ་ཕེབས་མི་དེ་ཚོ་གཞུང་འབྲེལ་གྱི་ཡིན་ན་ག་འདྲ་འདྲ་པོ་ཅིག་ཡིན་ན། སི་རི་ལང་ཀ་དེ་སྤྱིར་བཏང་ཡང་ཅིག་ནང་པའི་རྒྱལ་ཁབ་ཆེན་པོ་ཅིག་རེད་དེ་ཡོད་རེད། ད་ཡིན་ན་རྒྱ་ནག་ལ་བསྟུན་མཁན་ཅིག་དང་ཁོ་རང་ཚོ་གི་དེ་ཅིག་བྱས་དེ་ཁེ་ཅིག་རེད། སི་རི་ལང་ཀ་གི་སྐུ་ཚབ་དེ་ཚོ་སྐོར་ལ་ཅིག་བཀའ་མོལ་བྱོས་དང་། ད་རེས་ཕེབས་བསྡད་པའི་ཤྲི་ལང་ཀ་གི་སྐུ་ཚབ་དེ་སྤྱིར་བཏང་མ་ཧཱ་ནཱ་ཡག་ཅིག་རེད། མ་ཧཱ་ནཱ་ཡག་ཟེར་དུས་ཙམ་པ་ཁོ་རང་ཚོའི་རྒྱལ་ཁབ་དེའི་ནང་ལོགས་ལ་ཡང་ཅིག་ཕ་གི་ནང་ཆོས་ཀྱི་དབུ་ཁྲིད་ཆེ་བའི་གྲངས་ཅིག་རེད། ཨ་ནི་ཁོ་རང་ད་ལྟ་དེ་ཕེབས་བསྡད་པ་དེ་ཝ་སི་ཀ་ཌུ་ཝེ་མ་ཧཱ་ནཱ་ཡག་ཞུ་གི་ཡོད་རེད། ཁོང་རང་ད་ལྟ་དེ་ཤྲི་ལང་ཀ་ནང་ལོགས་ལ་ཡང་ནང་གསེས་ཀྱི་ཆོས་བརྒྱུད་མི་འདྲ་བ་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་ད་ལྟ་ཨ་མར་པུ་ར་ནི་ཀ་ཡ་ཟེར་ཡ་དེ་གི་ཆོས་བརྒྱུད་དེའི་ཨ་ནི་མ་ཧཱ་ནཱ་ཡག་ཅིག་རེད། ད་ཆོས་བརྒྱུད་དེའི་ནང་ལོགས་ལ་ཡང་མ་ཧཱ་ནཱ་ཡག་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཅིག་ཡིན་པ་ཡིན་དུས་ཙམ་པ་ལ་ད་འདི་རྒྱལ་ཁབ་ཁོ་རང་རང་གི་རྒྱལ་ཁབ་རང་གི་ཨ་ནི་ཅིག་ཕ་གི་ཆེད་མངགས་སྐུ་ཚབ་བཏང་པའི་གྲངས་ལ་ཏོག་ཙམ་འགྲོ་ཡ་དེ་ཁག་པོ་ཅིག་ཡིན་པ་འདྲ། ཤྲི་ལང་ཀ་ནང་ལོགས་ལ་ཡང་ཆོས་ཕྱོགས་ཀྱི་དབུ་ཁྲིད་དེ་གས་དེ་ལ་ཡང་ནང་གསེས་ཀྱི་དབྱེ་འབྱེད་མང་པོ་ཅིག་འདུག་ཁོ་རང་ཚོའི་རྒྱལ་ཁབ་ཀྱི་ཆབ་སྲིད་དང་སྔར་གྱི་སྲོལ་རྒྱུན་གྱི་འགྲོ་སྟངས་ཀྱི་ཆ་ནས་དེ་ལ་ཡང་ནང་གསེས་ཀྱི་དབྱེ་འབྱེད་མང་པོ་ཅིག་བྱས་ནས་ཨ་ནི་རིགས་ཁ་ཤས་ལ་ཡང་ཨ་ནི་རྒྱལ་ཁབ་ཀྱི་ཧ་ཅང་དམིགས་བསལ་གྱི་མཐོང་ཆེན་བྱེད་ཡ་ཅིག་དང་། རིགས་ཁ་ཤས་ལ་ཡང་ཁོ་ཅིག་ཕ་གི་མ་ཧཱ་ནཱ་ཡག་དང་དེ་འདྲས་ཀྱི་མཚན་ཡོད་རེད་དེ། ཨ་ནི་མ་ཅིག་གི་གཞན་དག་དང་འདྲ་བའི་མཐོང་ཆེན་མི་བྱེད་ཡ་དེ་འདྲས་ཀྱི་རྣམ་པ་དབྱེ་བ་ཅིག་ཡོང་བསྡད་ཀྱི་འདུག་ད་ལི་གི་ལྷན་ཚོགས་དེའི་ཐོག་ལ་ཡང་ཅིག་རྒྱ་གར་གྱི་བརྒྱུད་ལམ་ཁག་ལ་དེ་འདྲ་ཐོན་གྱི་འདུག་དངོས་སུ་ག་འདྲ་བྱུང་ཡོད་ན་གང་ཤེས། བརྒྱུད་ལམ་ཁག་ལ་ཅིག་རྒྱ་གར་ལ་ཡོད་པའི་གི་གཞུང་ཚབ་དེ་འདྲའི་གི་མི་སྣ་30་ཙམ་ཅིག་གཞུང་ཚབ་30་ཙམ་ཅིག་ཡས་ཅིག་ད་ལྟ་ལྷན་ཚོགས་དེའི་ཐོག་ལ་བཅར་ཡོད་རེད་ཟེར་ཡ་གི་དེ་འདྲ་ཡང་ཅིག་བརྒྱུད་ལམ་ཁག་ལ་ཐོན་གྱི་འདུག་དེ་དངོས་གནས་རེད་པས། དེ་ཡིན་ན་ཡང་གཞུང་ཚབ་དེ་ཚོ་བཅར་ཡོང་དུས་ཡང་ཅིག་ཆབ་སྲིད་ཀྱི་ཡང་ཅིག་གནད་འགག་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད་བ། ལྷན་ཚོགས་དེ་རང་བཞིན་མེད་པས། ད་ལྟ་དེ་གཞུང་ཚབ་ད་མང་པོ་ཞེ་པོ་ཅིག་མཉམ་ཞུགས་གནང་ཡོད་རེད་ཟེར་དེ་བདེན་པ་རེད། ད་ང་རང་རང་གིས་དངོས་སུ་མཐོང་པ་དེ་གཞུང་ཚབ་རྣམ་པ་ཕལ་ཆེར་བརྒྱད་དགུ་ཅིག་དངོས་སུ་རང་མཐོང་བྱུང་། ད་ཡང་ཅིག་དེ་མ་ཡིན་པ་གཞན་དག་དེ་འདྲ་ངས་ངོ་མ་ཤེས་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། བྱས་ཙང་འདི་ཡིན་དུས་གཞུང་ཚབ་རྣམ་པ་དེ་ག་དེ་མང་ཆེ་བ་དེ་ད་ནང་ཆོས་དང་འབྲེལ་བ་ཡོད་བསྡད་པའི་རྒྱལ་ཁབ་དེ་ཚོ་གི་གཞུང་ཚབ་རེད་ཤག་ཨ་ནི་རྒྱལ་ཁབ་ཁ་ཤས་ད་ག་རེ་ཟེར་དགོས་རེད། ད་ལྟའི་ཆ་ལ་མི་འབོར་གྱི་ནང་ལོགས་ལ་ནང་པ་དེ་ཙམ་མང་པོ་མེད་པ་ཡིན་ན་ཡང་ཨ་ནི་ཁོ་རང་ཚོའི་རྒྱལ་ཁབ་ནང་ལོགས་ལ་ཡ་ཨ་ནི་ནང་པའི་རིག་གནས་ཤུལ་རྫས་ཕོན་ཆེན་པོ་ཡོད་དེ་ངས། ཨ་ནི་དེ་འདྲའི་གི་འབྲེལ་བ་ཡོད་དེ་ངས་ད་སྲོལ་རྒྱུན་གྱི་ཅིག་སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་གི་འབྲེལ་བ་ཡོད་དེ་ངས་དེ་འདྲའི་རིགས་ནི་ཡང་ཅིག་ཕ་གི་ག་རེ་ཟེར་དགོས་རེད། གཞུང་ཚབ་དེ་འདྲའི་ཕེབས་བསྡད་ཤག་ཨ་ནི་ནང་པའི་རྒྱལ་ཁབ་རང་ཡིན་དེ་ངས་ཀྱི་ཡང་ཅིག་དེ་འདྲའི་གི་གཞུང་ཚབ་དེ་འདྲའི་ཕེབས་བསྡད་ཤག་བྱས་ཙང་དེ་ཡིན་དུས་གཞུང་ཚབ་མང་པོ་ཞེ་པོ་ཅིག་སླེབས་ཤག་དེ་སླེབས་ཡ་དེ་གཙོ་བོ་ད་ལྟ་རྒྱ་གར་གྱི་སྲིད་བློན་སྐུ་ངོ་ན་རེན་དྲ་མོ་དི་མཆོག་ད་ལྟ་ཕེབས་པའི་དབུ་འབྱེད་ཚོགས་ཐེངས་འདི་ལ་ ཨ་ནི་ཁོ་ཚོས་ཕེབས་ཤག་ད་འདི་ཅིག་ཁོ་རང་ཚོས་ཡང་ཁོ་རྒྱལ་ཁབ་ཀྱི་དབར་གྱི་ཆབ་སྲིད་ཀྱི་འབྲེལ་བ་དང་དེ་འདྲའི་ཅིག་ལ་འབྲེལ་བ་ཅིག་དམིགས་བསལ་གྱི་འབྲེལ་བ་ཅིག་ཆགས་ཀྱི་ཡོད་པ་འདྲ་བསམ་བསམ་འདྲ་ཚོར་སྣང་དེ་འདྲ་བྱུང་། ལགས་སོ་ལགས་སོ། ད་གོང་ལ་ཁྱེད་ཀྱིས་འདི་ཅིག་གསུངས་སོང་། རྒྱ་གར་ནང་ཆོས་འདི་རྒྱ་གར་རང་ལ་ས་སྐྱེས་རྡོ་སྐྱེས་ཀྱི་དེ་འདྲ་བྱེད་པའི་གི་ད་ཅིག་ཆོས་ལུགས་ཅིག་ལ་བརྩི་གི་ཡོད་རེད། དེ་ཏན་ཏན་རེད། ད་ཡིན་ན་ཡང་ཡང་ཅིག་ལྟ་ཚུལ་ཅིག་ལ་རྒྱ་གར་ནང་ལོགས་ལ་ནང་ཆོས་འདི་ཉམས། ཨ་ནི་ད་ལྟ་ཅིག་བོད་བརྒྱུད་ནང་ཆོས་འདི་གི་ད་ཅིག་རྒྱ་གར་གི་དཔལ་ནཱ་ལེནྡྲ་ལ་སོགས་པ་བསྐྱར་གསོ་བྱེད་ཐུབ་ཡས་ཀྱི་དེ་འདྲའི་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྤོབས་པ་གི་ལྡན་པའི་གི་ཐོག་ནས་དེ་འདྲ་གསུངས་གནང་གི་ཡོད་རེད། ཨ་ནི་དེ་བྱས་ཡོང་དུས་ད་ཅིག་རྒྱ་གར་གི་ནང་ལོགས་ལ་ད་ལི་ནང་བོད་བརྒྱུད་ཀྱི་ནང་ཆོས་ཀྱི་སྐུ་ཚབ་དེ་འདྲ་མང་པོ་ཞེ་པོ་ཅིག་ཡང་ཅིག་མཉམ་ཞུགས་བྱས་ཡོད་ས་རེད། ཆོས་བརྒྱུད་ཁག་ཚང་མ་གི་དེ་འདྲ་མཉམ་ཞུགས་བྱས་པ་འདྲ་པོ་ཅིག་རེད་པས། ཁོང་ཚོ་རྣམ་པ་གི་ཡང་ཅིག་མཉམ་ཞུགས་བྱེད་སྟངས་གི་དེ་ག་འདྲ་འདྲ་པོ་ཅིག་ཐོག་ནས་གནང་རེད། རེད་ད། སྤྱི་བཏང་ད་ད་ལྟ་དེ་རྡོ་རྗེ་དགྲ་འདུལ་ལགས་གསུངས་པ་ནང་བཞིན་རེད། ནང་ཆོས་དེ་ཅིག་ཕ་གི་རྩོད་མེད་ཡོངས་གྲགས་ཀྱི་རྒྱ་གར་གྱི་ས་ནས་ཡར་ས་སྐྱེས་རྡོ་སྐྱེས་བྱུང་བའི་ཨ་ནི་ཆོས་ལུགས་ཅིག་ཆགས་བསྡད་ཀྱི་ཡོད། དེ་ལ་སུ་གཅིག་གིས་རྩོད་པ་བརྒྱབ་ཐུབ་ཡ་ཡོད་མ་རེད། འདི་མ་རེད་ལབ་ཐུབ་ཡ་ཡོད་མ་རེད། ད་རེད་དེ་ད་ཅིག་ཆོས་ལུགས་གང་དང་གང་ཡིན་ན་ཡང་ཨ་ནི་ཅིག་དར་རྒུད་ཀྱི་རིམ་པ་མང་པོ་ཅིག་ནས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ད་ནང་པའི་ཆོས་འདི་ཡང་ཨ་ནི་རྒྱ་གར་ཁོ་རང་ནང་ལོགས་བྱས་པ་ཡིན་ན་ཨ་ནི་དར་རྒུད་ཀྱི་རིམ་པ་མང་པོ་ཅིག་བརྒྱུད་ནས་ཨ་ནི་བར་ལམ་ཅིག་ལ་ཧ་ལམ་མ་གཏོགས་ཅིག་གི་རྒྱ་གར་ནང་ནང་ཆོས་ཕལ་ཆེར་རྩ་མེད་ཕྱིན་པའི་བཟོ་འདྲ་ཅིག་གི་གནས་ཚུལ་ཅིག་ཆགས་ཡོད་རེད། ད་རིམ་པས་རིམ་པས་ཀྱི་ཅིག་གི་སྤྱི་ལོའི་དུས་རབས་19པ་དང་། ཨ་ནི་དེ་ནས་བཟུང་སྟེ་ཡང་ཅིག་ཕ་གི་དབྱིན་ཇིའི་གི་ད་རིག་གནས་ཤུལ་རྫས་ཨ་ནི་དོ་སྣང་ཡོད་དེ་ངས་དེ་འདྲའི་གི་ཨ་ནི་འགན་ཁུར་འཁྱེར་ནས་ད་ཅིག་སྔོག་བཤེར་བྱས་ནས་ད་ནང་ཆོས་ཀྱི་ཅིག་ཕ་གི་གནས་རྩ་ཆེན་པོ་དེ་གས་དེ་གང་ག་ཨ་ནི་ཚུར་ངོ་སྤྲོད་བྱེད་ཡ་དང་ཨ་ནི་མ་ཅིག་ཚེ་སྟོན་ནས་མ་ཅིག་མི་མང་ལ་ཡ་ཨ་ནི་ཅིག་དེ་ལ་ཡ་ཕྱིན་ནས་གནས་སྐོར་བྱེད་ཡ་ཡོད་པ་ད་དེ་འདྲས་བྱུང་བ་རེད། ད་དེ་འདྲའི་གི་གནས་ཚུལ་གཅིག་གི་འོག་ལ་ཡ་ཨ་ནི་ད་ང་རང་ཚོ་ནང་ཆོས་འདི་རྒྱ་གར་ནང་ལོགས་ལ་ཡ་དར་རྒུད་ཀྱི་རིམ་པ་འདི་འདྲ་ཅིག་བརྒྱུད་པ་རེད་དེ། ད་ཡང་ཅིག་ནང་ཆོས་འདི་འཛམ་བུ་གླིང་སྤྱིའི་ཐོག་ལ་ཁྱོན་གྱི་མེད་པ་ཆགས་ནས་དཔེ་ཅིག་ཉམས་ཆག་པོ་ཞེ་པོ་ཆགས་ཡོད་ཟེར་ན་དེ་ཆགས་ཡོད་མ་རེད། དཔེར་ན་བོད། སོག་པོ། ཨ་ནི་འབྲུག་ཨ་ནི་ད་ག་ནང་བཞིན་ད་ཅིག་རྒྱ་ནག་གི་ཆ་ཤས་མང་པོ། ཨ་ནི་རི་པིན། ད་ག་ནང་བཞིན་ཀོ་རི་ཡ། ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཨ་ནི་ནང་ཆོས་དེ་ཕར་དར་ཁྱབ་ཕྱིན་ནས་ཨ་ནི་ཅིག་ཕ་གི་ག་རེ་ཟེར་དགོས་ཐོས་བསམ་སྒོམ་གསུམ་བྱེད་ཡ་ཡོད་པ་སྤུས་ཚད་ལྡན་པ་ཡག་པོ་ཅིག་གནས་བསྡད་ཡོད་རེད་པ། ད་འདི་གས་གནས་བསྡད་པ་འདི་ད་ཅིག་ད་ལྟའི་དུས་རབས་ལ་ཡ་རྒྱ་གར་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ཆོས་ལུགས་རིས་སུ་མེད། ཆོས་ལུགས་རིས་མེད་ཀྱི་ད་ཅིག་སྲིད་གཞུང་ཅིག་བྱས། ཨ་ནི་ཆོས་ལུགས་རིས་མེད་ཀྱི་ད་ག་རེ་ཟེར་དགོས་རེད། བཅའ་ཁྲིམས་ཅིག་བྱས། རྒྱལ་ཁབ་ཀྱི་ཁྲིམས་ཅིག་བྱས། དེ་གཞི་ལ་བཞག་ནས་ཨ་ནི་ཕྱག་ལས་གནང་ཡོང་དུས་ཙམ་པ་ལ་ཨ་ནི་ནང་ཆོས་དེ་ཡང་ཅིག་ཕ་གི་ཁྱབ་སྤེལ་བཏང་འདོད་ཡོད་མཁན་དང་བཏང་ཡག་གི་ཅིག་ཕ་གི་འདུན་པ་ཡོད་མཁན་དང་བཏང་ཡག་གི་ཐོག་ལ་ཅིག་ཕྱག་ལས་གནང་མཁན་འབད་རྩོལ་བྱེད་མཁན་ཡིན་ན་བཏང་ས་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་འདས་པའི་ལོ་ཕལ་ཆེར་བཅུ་ཕྲག་ཁ་ཤས་ཅིག་ནང་ལོགས་ལ་ཡ་རྒྱ་གར་ནང་ནང་པ་གསར་པ་མང་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་ནང་པ་གསར་པ་མང་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་ནང་ཅིག་ནང་པ་ཁ་ཤས་ཅིག་ད་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཀྱི་ད་བཅོམ་ལྡན་འདས་ཀྱི་བསླབ་བྱ་དེ་གས་དེ་ཨ་ནི་ཅིག་སོ་སོས་ཤེས་པ་བྱས། ཨ་ནི་སོ་སོས་ཤེས་ནས་ལག་ལེན་བྱས་ནས་ཉམས་ལེན་བྱེད་ཡ་ཐོག་ལ་ཨ་ནི་དགོངས་པ་བཞེས་མཁན་དེ་འདྲ་ཡོང་གི་ཡོད་རེད། ད་རིགས་ཁ་ཤས་ཅིག་ཡང་ཅིག་ནང་པ་བྱས་པ་ཡིན་ན་དེ་ཆབ་སྲིད་ཀྱི་ཐོབ་ཐང་རྩོད་ཡ་དང་ཁེ་ཕན་རྩོད་ཡ་ལ་ཕན་ཐོགས་ཡོང་གི་འདུག་ཟེར་ནས་དེ་འདྲའི་བྱེད་མཁན་ཉུང་ཤས་ཅིག་ཡོང་གི་ཡོད་རེད། བྱས་ཙང་རྣམ་པ་སྣ་ཚོགས་ཅིག་ཡོང་བསྡད་ཀྱི་འདུག་དེ་འདྲའི་རྐྱེན་བྱས་ནས་དེ་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་རྒྱ་གར་ནང་དངོས་ཡོད་ཀྱི་གནས་ཚུལ་འདི་ད་ནང་ཆོས་ཅིག་སྲོལ་རྒྱུན་གྱི་ནང་ཆོས་སློབ་སྦྱོང་བྱས་ནས་ཅིག་བྱེད་སྟངས་ཅིག་ལག་ལེན་བསྟར་ནས་ཨ་ནི་ནང་ཆོས་མཐིལ་ཕྱིན་པ་སློབ་སྦྱོང་བྱེད་ཡ་ཡོད་པ་འདི་ད་བོད་མི་སྐྱབས་བཅོལ་བ་འདུས་སྡོད་ཡོད་ས་གི་ཅིག་ཕ་གི་གཞིས་ཆགས་དེ་གས་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། བཤད་གྲྭ་དེ་གས་དེ་ཆགས་བསྡད་ཀྱི་ཡོད་རེད། ད་བཤད་གྲྭ་དེ་གས་དེ་ནང་ལོགས་ལ་ཡ་ཨ་ནི་ད་བོད་མི་ཙམ་མ་ཡིན་པའི་རྒྱ་བལ་འབྲུག་གསུམ་གྱི་ཨ་ནི་ཅིག་ཕ་གི་སློབ་གཉེར་བ་མང་པོ་ཞེ་པོ་ཅིག་དེ་ནས་ཡར་ཕེབས་ནས་ཨ་ནི་དེ་ནས་ནང་ཆོས་སློབ་སྦྱོང་བྱས་ནས་ཨ་ནི་ཅིག་ཕ་གི་ཚད་ལྡན་གྱི་ཨ་ནི་མཁས་པ་ཅིག་གནས་ཚད་ལོངས་པ་དེ་འདྲ་ཆགས་ནས་ཨ་ནི་ཅིག་སོ་སོ་སོའི་གི་ལུང་པ་ལ་ཕར་ཕེབས་ནས་ཕྱག་ལས་གནང་མཁན་དང་ཡང་ཅིག་ཕ་གི་ནང་ཆོས་ཀྱི་ཤེས་ཡོན་གྱི་བསྟི་གནས་དེ་འདྲ་ལ་ཕར་ཕེབས་ནས་ཕྱག་ལས་གནང་མཁན་དང་རྣམ་པ་སྣ་ཚོགས་ཅིག་ཡོང་བསྡད་ཀྱི་ཡོད། བྱས་ཙང་དེ་ཡིན་དུས་རྒྱ་གར་གྱི་ངོས་ནས་བལྟས་པ་ཡིན་ན་ཡང་དེ་རིན་ཐང་ཆེན་པོ་ཅིག་ཡིན་པ། ཅིག་རྒྱ་གར་སྲིད་གཞུང་གི་ངོས་ནས་བལྟས་པ་ཡིན་ན་ཡང་རིན་ཐང་ཆེན་པོ་ཅིག་ཡིན་པ་ངོས་ལེན་ཞུ་གི་ཡོད་རེད། དེའི་ཐོག་ལ་ད་གོང་ས་མཆོག་གི་མཛད་རྗེས་ཕུལ་དུ་བྱུང་བ་ཅིག་རེད། གོང་ས་མཆོག་གིས་ད་འདི་ཡ་ཅིག་ཕ་གི་ངོ་སྤྲོད་གནང་ཡ་དང་ཨ་ནི་དེའི་ཐོག་ལ་ཅིག་ འདས་པའི་ད་ལོ་60་རེ་གྲངས་ཀྱི་རིང་ལ་མུ་མཐུད་ནས་ཕྱག་ལས་ཅིག་ཕ་གི་རྒྱུན་འཛིན་གནང་བ་དེའི་བཀའ་དྲིན་ལ་བརྟེན་ནས་ད་ལྟ་ཡག་པོ་ཆགས་བསྡད་ཡོད་རེད་བསམ་དྲན་གྱི་ཡོད། ད་ད་ལྟ་དེའི་རིགས་དེ་གས་དེ་རྒྱ་གར་ཙམ་མ་ཡིན་པའི་ཅིག་ཨ་མི་རི་ཀ་དང་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་ནང་ཤེས་ཡོན་གྱི་བསྟི་གནས་མང་པོ་ཅིག་ནང་ཡིན་ན་ཡང་ཨ་ནི་ཅིག་ཕ་གི་ནང་ཆོས་སྦྱང་ས་གི་ཅིག་ཤེས་ཡོན་གྱི་བསྟི་གནས་དྲག་ཤོས་དེ་སྤུས་ཚད་མཐོ་ཤོས་དེ་བོད་ཀྱི་བཤད་གྲྭ་དེ་གས་དེ་ཆགས་ཀྱི་ཡོད་པ་དེ་ནི་ངོས་ལེན་བྱེད་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་བྱས་པ། ལགས་སོ་ལགས་སོ། ད་ལྟ་འདི་ཡོད་ལ་ཁ་སེ། རིན་པོ་ཆེ་ད་ལྟ་འདི་ད་ལི་གི་ལྷན་ཚོགས་འདི་ཐོག་ལ་ད་ལྟ་འདི་གོ་སྒྲིག་བྱེད་མཁན་འདི་བརྒྱུད་ལམ་ཁག་ལ་འདི་ལབ་ཀྱི་འདུག་རྒྱ་གར་གྱི་ད་རིག་གཞུང་ལྷན་ཁང་ཟེར་ན་རེད། ཨ་ནི་ད་ལྟ་ཡུལ་སྐོར་དང་རིག་གཞུང་ལྷན་ཁང་བྱས། ཨ་ནི་དེ་དང་མཉམ་དུ་ལ་ད་ཁོང་རྣམ་པ་ཚོ་གི་ཕར་ཅིག་རྒྱབ་སྐྱོར་བྱེད་ས་ད་ལྟ་ཅིག་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཁོང་གཉིས་ཐུན་མོང་གི་ཐོག་ནས་དེ་འདྲའི་གི་གོ་སྒྲིག་གནང་པ་འདྲ་བོ་ཅིག་རེད་འདུག་བ། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཟེར་ཡ་དེ་ནང་ལོགས་ལ་ཅིག་སུ་སུ་ཡོད་རེད། དེ་གི་གྲུབ་ཆ་འདྲ་བོ་འདྲ་བོ་ཅིག་ག་འདྲ་རེད། དེ་གི་ཁྱེད་ཡང་དེ་གི་ཚོགས་གཞོན་ཅིག་དྲུང་གཞོན་ཅིག་ཆགས། ད་དྲུང་ཆེ་གཞོན་པ་འདྲ་བོ་ཅིག་ཆགས་བསྡད་འདུག་དེ་གི་གྲུབ་ཆ་དེ་ག་འདྲ་རེད། དེ་ཡང་ཅིག་རྒྱལ་སྤྱི་ལ་ཁྱབ་ཡ་གི་དེ་འདྲའི་གི་ཚོགས་པ་འདྲ་བོ་ཅིག་རེད་པས། འདི་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ལགས། ད་རྒྱལ་སྤྱིའི་ནང་པའི་མཐུན་ཚོགས་དེ་བཙུགས་ཡ་དེ་སྤྱི་ལོ་2012་དང་13་དེ་ཉེ་འཁོར་ནས་བཙུགས་པ་རེད། ད་བཙུགས་ནས་ཨ་ནི་ཟླ་ཉིན་2022་ལ་ཡ་ང་ཚོ་ལོ་10་འཁོར་བའི་ཨ་ནི་དུས་སྟོན་སྲུང་བརྩི་བྱས་པ་རེད། ད་སྐབས་དེ་དུས་ཐོག་མར་བཙུགས་པའི་སྐབས་ལ་ཡ་ཨ་ནི་ཅིག་དེ་ལྡི་ལི་ལ་ཡ་Global Buddhist Conference ཟེར་ཡ་ཅིག GBC ཟེར་ཚོགས་འདུ་ཆེན་པོ་ཞིག་གནང་ཡོད་རེད། ད་དེ་ཨ་ནི་ཚོགས་འདུ་དེ་གནང་ནས་ད་ཚོགས་འདུ་དེ་གནང་ནས་ཨ་ནི་དེའི་གི་ད་གྲོས་ཆོད་ཀྱི་ཆ་ཤས་གཅིག་ལ་ཡ་ཨ་ནི་རྒྱ་གར་ལ་རྟེན་གཞི་བྱས་བསྡད་མཁན་གྱི་ཨ་ནི་འཛམ་བུ་གླིང་སྤྱི་ཡོངས་ལ་ཅིག་སྤྱི་ཡོངས་ཀྱི་ནང་པ་དེ་ཚོ་གང་ག་ལ་ཁྱབ་བསྡད་པའི་ཨ་ནི་ནང་པའི་ཚོགས་པ་ཅིག་དགོས་ཀྱི་འདུག་བྱས་ཙང་ད་འདི་ཨ་ནི་ད་རིམ་པས་རིམ་པས་ཀྱི་ད་རྒྱལ་སྤྱིའི་ནང་པའི་མཐུན་ཚོགས། International Buddhist Confederation ཟེར་དེ་འདུག་ཆགས་པ་རེད། ད་དེའི་ནང་ལོགས་ལ་ཡ་སྐབས་དེ་དུས་ང་ཚོ་སྤྱི་ལོ་2012་ཀྱི་ཚོགས་འདུ་དེའི་སྐབས་ལ་ཡ་ཐོག་མར་རྒྱལ་ཁབ་40་ཞེ་གྲངས་ཅིག་ནས་ཨ་ནི་འཐུས་ཚབ་རིམ་པ་རྣམ་པ་སྣ་ཚོགས་ཅིག་ཕེབས་ཤག་ཨ་ནི་དེ་གས་དེ་གང་ག་ཅིག་ཕ་གི་གྲོས་བསྡུར་རབ་དང་རིམ་པ་མང་པོ་གནང་ནས་ད་ཅིག་ཕ་གི་དེ་གར་ཐུག་རེད། གང་གས་ཀྱི་མོས་མཐུན་ཡོད་པའི་ཐོག་ནས་ད་རྒྱལ་སྤྱིའི་ནང་པའི་མཐུན་ཚོགས་དེ་བཙུགས་པ་རེད། ད་དེའི་ནང་ལོགས་ལ་ཡ་ཨ་ནི་ཚོགས་སྡེ་མང་པོ་ཞེ་པོ་ཅིག་ཨ་ནི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཚོགས་མིའི་གྲངས་སླེབས་ཀྱི་ཡོད་རེད། ཡང་ཅིག་སྐྱེ་བོ་བྱེ་བྲག་པ་དེ་འདྲ་ཡང་ཨ་ནི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཚོགས་མིའི་ནང་ལོགས་གནད་ཡོད་དེ་འདྲ་ཡང་འགྲོ་ས་ཅིག་ཡོད་བསྡད་པ་ཆགས་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ད་དེའི་གི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཅིག་དེ་ཡོད་རེད། ད་དབུ་ཁྲིད་ལམ་སྟོན་པ། དེ་འདྲའི་གི་རིམ་པ་གཅིག་ཡོད་རེད། དེའི་ནང་ལོགས་ལ་ད་གོང་ས་མཆོག་ལ་གཙོས་པའི་གོང་ས་མཆོག་གིས་གཙོས་པའི་ཨ་ནི་ནང་པའི་དབུ་ཁྲིད་མང་པོ་ཞེ་པོ་ཅིག་འོ་དེའི་སྡེ་ཚན་དེའི་ནང་ལོགས་ལ་ཡ་ཕེབས་ཀྱི་ཡོད་རེད། ད་དེ་ནས་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོའི་རིགས་ཚོགས་གཙོའི་གི་ཚོགས་ཆུང་ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ཅིག་ཕ་གི་རྒྱལ་ཁབ་11་ནས་ཡང་ཅིག་ཕ་གི་ཚོགས་མི་རེ་རེ་ཕེབས་ཀྱི་ཡོད་རེད། ད་དེའི་འོག་ལ་ཡ་ཨ་ནི་དེ་ནས་གར་ཐུག་གི་རེད། མི་100་ཡོད་པའི་ད་Executive Committee ཟེར་ཡ་ཅིག་ཡོད་རེད། འོ་དེའི་ནང་ལོགས་ལ་ཡ་ཨ་ནི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནས་རྒྱལ་ཁབ་རེ་རེ་ནས་བཞི་ལྔ་གསུམ་བཞི་ལྔ་རྣམ་པ་སྣ་ཚོགས་ཤིག་སླེབས་ཀྱི་ཡོད་རེད། ད་དེ་ནས་རྒྱུན་དུ་ད་ལས་ཁུངས་འཛིན་སྐྱོང་བྱེད་ཡ་དེ་ཨ་ནི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཨ་ནི་སྤྱི་ཁྱབ་དྲུང་ཆེ་གཙོ་བོ་བྱས། དེའི་འོག་ལ་ཨ་ནི་སྤྱི་ཁྱབ་དྲུང་ཆེ་གཞོན་པ་གཉིས་བྱས། ད་དེ་གས་དེ་གང་ག་ཨ་ནི་འོས་འདེམས་དང་ཅིག་ཕ་གི་དེ་འདྲས་ཀྱི་བརྒྱུད་རིམ་གྱི་ཐོག་ནས་ཡ་བཏོན་ནས་དེའི་ཐོག་ནས་ཨ་ནི་ཅིག་ཕ་གི་ལས་འགན་གནང་ཡ་བྱས། ཨ་ནི་དེ་ནས་རྒྱུན་དུ་ཕ་གི་ལས་ཁུངས་ནང་ལས་ཀ་བྱེད་མཁན་དེ་མང་པོ་ཞེ་པོ་ཅིག་ཨ་ནི་གླ་ཆ་སྤྲད་ནས་གླས་བཞག་པའི་ད་ལས་བྱེད་རང་གི་ཕྱག་ལས་གནང་ཡ་བྱས། ཨ་ནི་ཡང་ཅིག་ཕ་གི་ཡང་འཛིན་སྐྱོང་གི་ཉམས་མྱོང་ཡོད་དེ་ངས་ཨ་ནི་རྒྱ་གར་གཞུང་གི་ཕྱག་ལས་གནང་ནས་ཨ་ནི་ཅིག་ཕ་གི་བགྲེས་ཡོལ་ཕྱིན་ཚར་བའི་དེ་འདྲའི་ཡང་ཅིག་ངེས་སྟོན་པ་དང་ཨ་ནི་སྤྱི་ཁྱབ་ངེས་སྟོན་པ་དང་དེ་འདྲའི་བཙུགས་ཡས་ཀྱི་འགྲོ་སྟངས་ཅིག་ཡོད་རེད། ལགས་སོ་ལགས་སོ། ད་ལྟ་ཅི། ད་འདི་གཞུང་གི་རང་གི་ཐད་ཀ་དེ་རྒྱབ་སྐྱོར་ཡོད་བསྡད་པའི་གི་འགྲོ་གྲོན་གཏོང་ས་གི་དེ་འདྲའི་གི་ཅིག་རེད་འདུག་རྒྱལ་སྤྱིའི་ནང་པའི་ལྷན་ཚོགས་དེ། དེ་ན་འདི་བྱས་ཡོང་དུས་ད་ལྟ་འདི་ཀོ་ད་Summit ཟེར་ཡོང་དུས་ད་ལྷན་ཚོགས་ཆེན་པོ་ཞེ་པོ་ཅིག་རེད། ཆེ་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་བྱས་ཡོང་དུས་ད་ད་ལི་ཐེངས་མ་དང་པོ་དེ་རྒྱ་གར་རྒྱལ་ས་ལྡི་ལི་ལ་ཚོགས་གནང་པ་རེད། ཨ་ནི་དེ་གི་རྗེས་ལ་ཡང་ཅིག་མཇུག་སྐྱོང་འདྲ་བོ་དང་དེ་ཚོ་ག་འདྲ་ག་འདྲ་ཡོང་གི་ཡོད་རེད་ད་དེ། རྡོ་རྗེ་དགྲ་འདུལ་ལགས་གསུངས་པ་ནང་བཞིན་ད་ག་རང་རེད། ད་ལྟ་འདི་རྒྱལ་སྤྱིའི་ནང་པའི་ག་རེ་ཟེར་གོ་ལའི་ནང་པའི་ལྷན་ཚོགས་ཟེར་ན་མི་འདུག་ཚོགས་ཆེན་ཟེར་ན་མི་འདུག་འདི་ད་ད་རེས་འདི་2023གྱི་འདི་ཐོག་མ་རེད། ད་དེ་ནས་རིམ་པས་ཀྱིས་ད་ང་ཚོའི་གི་རེ་བ་བྱས་པ་ཡིན་ན་ལོ་རྟག་པར་ཞིག་རེ་རེ་ཚོགས་ཐུབ་པ་ཡིན་ན་ཨ་ནི་ཅིག་ཕ་གི་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད། ད་བསམ་བློ་དེ་འདྲ་ཅིག་ཡོད་རེད། ཡིན་ནའི་ད་འདི་གས་དེ་མང་ཆེ་ཕྱི་ནང་གི་རྐྱེན་མང་པོ་ཅིག་ལ་ལྟོས་དགོས་ཀྱི་ཡོད་རེད། ད་གིན་རྡོ་རྗེ་ལགས་གསུངས་པ་ནང་བཞིན་བྱས་ནས་དེ་ལ་ཡ་དཔལ་འབྱོར་གྱི་འགྲོ་སོང་ཕོན་ཆེན་པོ་ཞིག་བཏང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ལས་ཀ་བྱེད་མཁན་ཚོ་གིས་དུས་ཚོད་མང་པོ་ཞིག་བཏང་ནས་ནི་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཅིག་ཕྱི་ནང་གི་རྐྱེན་མང་པོ་ཅིག་ལ་ལྟོས་དགོས་ཀྱི་ཡོད་རེད། ད་རྩ་བའི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་IBC་གོ་སྒྲིག་བྱེད་མཁན་ཚོགས་པ་དེ་རྒྱ་གར་ནང་ལོགས་ལ་ཡ་གཞུང་ལ་དེབ་སྐྱེལ་བྱས་བཞག་པའི་ཚོགས་པ་ཅིག་རེད། ཨ་ནི་ཚོགས་པ་འདི་ལ་ཡ་ཨ་ནི་ཅིག་ཕ་གི་དཔལ་འབྱོར་གྱི་རྒྱབ་སྐྱོར་གནང་མཁན་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་རྒྱ་གར་གྱི་རིག་གཞུང་ལྷན་ཁང་ཞུ་ན་མི་འདུག་རྒྱ་གར་གྱི་ཨ་ནི་ག་རེ་ཟེར་དགོས་རེད། ཡུལ་སྐོར་སྤྲོ་འཆམ་ལྷན་ཁང་ཞུ་ན་མི་འདུག་འདི་ལྷན་ཁང་གཅིག་ནང་རེད། སྡེ་ཚན་གཅིག་ནང་ཕེབས་ཀྱི་ཡོད་རེད། དེ་ཚོའི་གི་ཐོག་ནས་ཨ་ནི་དཔལ་འབྱོར་གྱི་རྒྱབ་རྟེན་གནང་། དཔལ་འབྱོར་གྱི་རྒྱབ་སྐྱོར་གནང་བྱས་ཨ་ནི་ང་ཚོའི་ལས་ཀ་འདི་ག་དེ་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། འོ་འདི་གནས་སྟངས་དེ་འདྲ་ཅིག་རེད། ལགས་སོ་ལགས་སོ། དེ་ནས་ནི་སྐར་མ་གཅིག་ཙམ་གྱི་རྗེས་ལ་ཡང་འདི་ཅིག་ཆད་འགྲོ་གི་ཡོད་རེད། ཨ་ནི་ཚུར་ཡང་བསྐྱར་ཅིག་ཕེབས་རོགས་བྱེད། ང་ཚོ་མཇུག་འགྲོ་ཡག་གི་ཐོག་ལ་ཏོག་ཙམ་ཅིག་འགྲོ་མ་སོང་། ད་ད་ལྟ་འདི་བཤད་ཡོང་དུས། ད་ལི་འདི་ཅིག་གསུང་རོགས་ཞུ་དང་། མདོར་བསྡུས་ཅིག་བོད་པའི་གི་ད་ཅིག་སྐུ་ཚབ་དེ་ཚོ་ཕེབས་ཤོག་ག་རེ་ཆོས་བརྒྱུད་ཁག་ཚང་མ་ཅིག་ཕེབས་གནང་ཡོད་རེད་པས། ག་རེ་རེད། ང་ཚོས་མཐོང་ཡ་ལ་ད་ས་སྐྱ་ཁྲི་འཛིན་རེད། ཨ་ནི་ད་ལྟ་ཅིག་བཀའ་བརྒྱུད་ཀྱི་ནང་ནས་སི་ཏུ་རིན་པོ་ཆེ། ཨ་ནི་ད་ལྟ་ཅིག་ཡོངས་འཛིན་གླིང་རིན་པོ་ཆེ་དང་ད་ལྟ་དེ་མི་འགྱུར་རིན་པོ་ཆེ་ལ་སོགས་པ་ཅིག་དེ་འདྲ་ཅིག་ག་ལ་གང་འཚམ་ཅིག་ཕེབས་གནང་འདུག་ཨ་ནི་འདི་ད་ཅིག་རྒྱ་གར་ནང་ལོགས་ལ་ཟེར་ཡོད་དུས་བོད་པའི་ནང་ཆོས་འདི་ད་ཤུགས་ཆེ་ཤོས་འདྲ་བོ་ཅིག་རེད། ཁོང་རྣམ་པ་ཚོ་གི་སྐུ་ཚབ་ཕེབས་ཡ་འདི་གི་ཡང་ཅིག་གནད་འགག་འདྲ་བོ་ཅིག་རེད། ཕེབས་ཤོག་དེ་ག་འདྲ་ག་འདྲ་འདྲ་བོ་ཅིག་རེད། རེད། ད་ད་ལྟ་དེ་ལ་འདི་རེད། རྡོ་རྗེ་ལགས། ད་ལྟ་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཅིག་འདས་པའི་ལོ་10ནས་ཅིག་ཕྱག་ལས་མུ་མཐུད་གནང་བསྡད་པ་ཡིན་ཙང་འདི་ན་ཁོ་རང་ཚོའི་ནང་པའི་དབུ་ཁྲིད་ཚོ་གི་ཐོ་མང་པོ་ཡོད་རེད། ཐོ་དེ་གས་དེ་གཞི་ལ་བཞག་ནས་དེ་ནས་ཕུལ་ཅིག་ཕ་གི་མིང་འདོན་གནང་ནས་དེའི་གཞི་ལ་བཞག་ནས་འདུག་བྱས་ནས་མགྲོན་བརྡ་ཕུལ་གྱི་ཡོད་རེད། ད་མགྲོན་བརྡ་ཕུལ་བ་འདིའི་ནང་ལོགས་ལ་ཡ་ཁ་ཤས་ཁ་ཤས་ཡང་ཅིག་ཕ་གི་དངོས་སུ་སྔོན་ནས་གཏན་འབེབས་ཟིན་པའི་མཛད་རིམ་ལ་བརྟེན་ནས་ཨ་ནི་ཕེབས་མ་ཐུབ་པ་དེ་འདྲ་ཡོང་གི་འདུག་དཔེར་ན་ཆ་བཞག་ན་དགའ་ལྡན་ཁྲི་རིན་པོ་ཆེ་ཅིག་དངོས་སུ་ཕེབས་མ་ཐུབ་པ་བྱུང་བ་རེད། དེ་ཕེབས་མ་ཐུབ་པ་དེ་སྔོན་ནས་ཐུགས་གཏན་འཁེལ་བའི་མཛད་རིམ་དེ་འདྲ་ཡོད་པའི་གནས་ཚུལ་ཅིག་འདུག་ད་དེ་འདྲའི་རེ་གཉིས་ཡོང་གི་འདུག་དེའི་གནས་ཚུལ་གཅིག་རེད་མ་གཏོགས་གཅིག་གི་རྩ་བའི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ལས་ཁུངས་ཀྱི་ཐོག་ནས་བྱས་པ་ཡིན་ན་ད་གང་ག་ནས་འདུག་བྱས་ནས་གདན་འདྲེན་ཞུས་ཡོད་རེད། ད་ང་ཚོས་ད་དུང་ཐོག་མ་མགྲོན་བརྡ་བཏང་ཡག་དེ་ཅིག་མ་ཆད་པ་བྱས་ནས་མགྲོན་བརྡ་བཏང་ཡོད་རེད། དེ་ནས་ཡིན་ན་དངོས་སུ་ཅིག་ཕ་གི་ང་ཚོའི་ལས་རིམ་ལ་ཡ་མཉམ་ཞུགས་གནང་ཐུབ་ཡག་དེ་ཅིག་ཁ་ཤས་དངོས་སུ་མཉམ་ཞུགས་གནང་ཐུབ་པ་བྱུང་ཡོད་རེད། ཡང་ཁ་ཤས་ཅིག་ཕ་གི་སོ་སོའི་གི་སྔོན་ནས་ཐུགས་གཏན་འཁེལ་ཟིན་པའི་མཛད་རིམ་ལ་བརྟེན་ནས་ཨ་ནི་མཉམ་ཞུགས་གནང་མ་ཐུབ་པ་བྱུང་ཡོད་རེད། ཨ་ནི་ཁ་ཤས་ཡང་ཅིག་གློ་བུར་གློ་བུར་གྱི་རྐྱེན་བྱས་ནས་ཁ་ཤས་མཉམ་ཞུགས་གནང་མ་ཐུབ་པ་བྱུང་ཡོད་རེད། བྱས་ཙང་འདི་གས་དེ་སྤྱི་བཏང་གི་འདི་འདྲ་རེད། ད་ཡིན་ན་རྒྱལ་ཁབ་སོ་སོ་ནས་ཅིག་ང་ཚོའི་སྐུ་མགྲོན་ཅིག་རྒྱལ་ཁབ་ད་ལྟ་ཅིག་ཕྱིས་སུ་ནང་ཆོས་དར་ས་གི་རྒྱལ་ཁབ་དེ་ཚོ་ནས་ང་ཚོའི་སྐུ་མགྲོན་གདན་འདྲེན་ཞུ་ཡོང་དུས་ཙམ་པ་ལ་ཨ་ནི་ཡང་དེ་ཅིག་ག་རེ་ཟེར་དགོས་རེད། ཆོས་བརྒྱུད་གང་ག་ཆ་མཉམ་བྱས་ནས་ཡོང་དགོས་རེད་ཟེར་ཡ་དེ་ཁག་པོ་ཆགས་ཀྱི་འདུག་དེ་ཡོང་ཤེས་ཡ་མི་འདུག་ཡོང་ཐུབ་ཡ་མི་འདུག་བྱས་ཙང་འདི་གས་དེ་ཡང་ཁོ་དངོས་ཡོད་གནས་ཚུལ་དེ་ཅིག་ས་ཐོག་ལ་ག་རེ་ཡོད་པ་དེ་ཡང་གང་ག་དགོངས་དགོས་ཡ་ཅིག་རེད་བ། གནས་ཚུལ་དང་ཡོད་ཚད་གང་ག་ལ་གང་ག་ང་ཚོ་ཅིག་ཆ་མཉམ་དགོས་རེད་ཟེར་ཡ་དེ་ལག་ལེན་གྱི་ཐོག་ལ་འཁེལ་ཡ་མེད་པ་ཅིག་ཆགས་ཀྱི་འདུག་ཡང་དེ་ཅིག་ཡང་སྐབས་རེ་སྐབས་རེ་ད་ཁོ་སྐྱོན་བརྗོད་བྱེད་མཁན་གྱི་རིགས་ཅིག་ད་སྐྱོན་བརྗོད་བྱེད་ཡ་ཅིག་གི་ག་ནས་འདུག་བཙལ་ནས་སྐྱོན་བརྗོད་བྱས་དེ་ངེས་རིགས་ཡོང་གི་རེད་བ། ད་དེ་འདྲའི་རིགས་འདི་ལ་ལག་ལེན་ལ་མ་འཁེལ་བའི་རིགས་འདི་འདྲ་ཡོང་གི་ཡོད་རེད་བ། དེ་རེད། ད་ད་ལྟ་འདི་འདྲས་ཅིག་ལྟ་ཡོང་དུས་ད་ལི་རྒྱ་གར་གཞུང་གི་རང་གི་ཁུར་བླངས་ནས་ད་ནང་ཆོས་ཐོག་ལ་ཅིག་གལ་ཆེན་པོ་ཅིག་དང་ངོས་འཛིན་ཤུགས་ཆེན་པོ་ཅིག་དང་ཨ་ནི་དེ་དང་མཉམ་དུ་ལ་རྒྱ་གར་གཞུང་རང་གི་ཡང་ཅིག་འཇམ་པོའི་གི་སྟོབས་ཤུགས་འཕེལ་རྒྱས་འགྲོ་ཡ་གི་དེ་འདྲའི་གི་ཐབས་ལམ་ཅིག་འདི་དངོས་གནས་དྲང་གནས་ཅིག་སྤྱང་གྲུང་དོད་པའི་གི་བྱ་ཐབས་ཅིག་རེད་ཟེར་ཡ་གི་དེ་འདྲའི་གི་འགའ་ཤས་ཅིག་གི་དཔྱད་བརྗོད་དེ་འདྲ་ཅིག་ཡོང་གི་ཡོད་རེད། ད་ལྟ་གོ་ལའི་གི་ནང་པའི་ལྷན་ཚོགས་དེ་ད་ལྟ་རྒྱ་གར་ནང་ལོགས་ལ་ཐེངས་དང་པོ་ཚོགས་པ་དེ་གི་ཡང་ཅིག་བོད་པའི་ནང་ཆོས་ལ་ཕར་ཅིག་བལྟས་པ་ཡིན་ན་ཡང་ཅིག་གཏམ་བཟང་འདྲ་པོ་ཅིག་ཨ་ནི་མ་འོངས་པ་ཅིག་བོད་པའི་ནང་ཆོས་ལ་ཡང་ཅིག་ཁེ་ཕན་མང་པོ་ཅིག་རག་ཡ་གི་རྨང་གཞི་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། རྒྱ་གར་གཞུང་དེ་གཞུང་ལ་ཡ་གཞུང་རང་གི་ཆོས་ལུགས་མེད་དེ་ངེས་ཀྱི་ སྲིད་གཞུང་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་གར་གྱི་རྩ་ཁྲིམས་དེ་ཡང་ད་ག་རང་རེད། ཨ་ནི་རྒྱ་གར་གྱི་རྩ་ཁྲིམས་ནང་ལོགས་ལ་ཡ་རྒྱལ་ཁབ་འདི་གི་ཨ་ནི་ཆོས་ལུགས་འདི་རེད་ཟེར་ཡ་གང་ཡང་ཡོད་མ་རེད། དེ་མེད་པ་ཡིན་དུས་ཙམ་པ་ལ་ཨ་ནི་ཕྱག་ལས་གནང་སྟངས་དེ་མང་ཆེ་ཅིག་ཆོས་ལུགས་ཀྱི་ཐོག་ནས་སྐད་ཆ་བཤད་ནས་ཕྱག་ལས་གནང་ཡ་དེ་ཕལ་ཆེར་གང་ཉུང་ཉུང་འདྲ་པོ་ཅིག་རེད། ད་ལྟ་ཅིག་མང་ཆེ་ཡ་ཅིག་འགྲོ་བསྡད་ཡ་དེ། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་ལྟ་ང་ཚོའི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཅིག་དངུལ་གྱི་ཡོང་ཁུངས་བྱས་པ་ཡིན་ན་དེ་ལ་རྒྱབ་སྐྱོར་གནང་མཁན་དེ་རྒྱ་གར་གྱི་རིག་གཞུང་དང་ཡུལ་སྐོར་སྤྲོ་འཆམ་ལྷན་ཁང་ཆགས་ཀྱི་ཡོད་རེད། རྒྱ་གར་ནང་ལོགས་ལ་ཅིག་ཕ་གི་ཆོས་ཀྱི་ལྷན་ཁང་ཟེར་ཅིག་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཙམ་པ་འདི་གཞི་ལ་བཞག་ནས་བསམ་བློ་བཏང་དུས་ཙམ་པ། ཨ་ནི་ཅིག་ཆོས་ལུགས་བྱེ་བྲག་པ་ཅིག་ལ་ད་ཅིག་གི་ག་རེ་ཟེར་དགོས་རེད། སྲིད་ཇུས་དང་ཅིག་སྲིད་ཇུས་གཏན་འབེབས་ཀྱི་ཐོག་ནས་རོགས་པ་བྱས་ནས་འདི་འགྲོ་ཡ་འདི་ཅིག་སྒྲོམ་གཞི་གི་ཐོག་ནས་ཏོག་ཙམ་ཅིག་འགྲིག་གི་ཡོད་མ་རེད། ཏོག་ཙམ་ཁག་པོ་ཡོད་རེད། ཡིན་ན་ཡང་ད་ཅིག་ང་ཚོ་གང་ག་མཁྱེན་གྱི་རེད། རྒྱ་གར་དེ་མང་གཙོའི་རྒྱལ་ཁབ་ཅིག་རེད། ཨ་ནི་མང་གཙོའི་རྒྱལ་ཁབ་ཀྱི་ཅིག་ཆབ་སྲིད་ཀྱི་ཅིག་གདིང་ད་ཅིག་ཕ་གི་རྩ་བ་དེ་མ་སོང་ན་ད་མི་མང་གི་འོས་འདེམས་ལ་ཐུག་ཡོང་དུས་ཙམ་པ་ལ་ཨ་ནི་ཅིག་འོས་འདེམས་ཕར་ཚུར་གཡོ་འགུལ་བཏང་ཡག་གི་དོན་དག་ལ་ཡ་ཨ་ནི་ཆོས་ཀྱི་ཅིག་ཕ་གི་མིང་བེད་སྤྱོད་བཏང་ཡག་དང་ཨ་ནི་ཆོས་དང་འབྲེལ་བའི་གནད་དོན་མང་པོ་ཅིག་བེད་སྤྱོད་བཏང་ཡག་དང་འདི་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་གས་དེ་ང་ཚོས་མཁྱེན་དགོས་ཡ་ཅིག་རེད། ཨ་ནི་གཞི་མའི་ཆ་ནས་ཞུས་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་ཅིག་ནང་པའི་དགོན་སྡེ་ཁག་དང་ཨ་ནི་དེ་ཚོ་ལ་ཡ་རྒྱ་གར་གཞུང་གི་ངོས་ནས་ད་ལོ་མང་པོའི་གོང་ནས་ཅིག་ཕ་གི་རོགས་རམ་ལེན་ཡག་ཨ་ནི་རོགས་རམ་ཞུ་ཡག་གི་ཆ་རྐྱེན་བསྐྲུན་ཡོད་རེད། ཨ་ནི་རྒྱ་གར་གཞུང་གི་ཕྱག་ལས་གནང་སྟངས་དེ་ཏོག་ཙམ་ཁོ་རང་འགྲོ་སྟངས་དེ་ཅིག་ཡ་མཚན་པོ་ཅིག་ཡོད་རེད། ཁོ་ཚོའི་གི་སྲིད་ཇུས་ཤིག་གཏན་འབེབས་གནང་གི་རེད། སྲིད་ཇུས་གཏན་འབེབས་གནང་ནས་ཕ་གི་དངུལ་ལེན་ས་གི་བརྒྱུད་ལམ་ཞིག་བཟོ་གི་རེད། ད་དངུལ་ལེན་ག་སོ་སོ་འགྲོ་ནས་འབད་རྩོལ་བྱས་ནས་བསྡད་དགོས་འགྲོ་དགོས་རེད་མ་གཏོགས་ཅིག་རྒྱ་གར་གཞུང་གིས་ཁྱེད་རང་ལ་དངུལ་དགོས་རེད་ད་ཅིག་ཟེར་ནས་ཁྱེད་རང་ལ་དངུལ་མེད་ན་འགྲིག་གི་མ་རེད་ཟེར་མར་འཁྱེར་ནས་དངུལ་མར་ཡོང་ནས་འཁྱེར་ནས་ཕ་གི་ཅིག་མི་སོ་སོ་གི་ལག་པ་ལ་བཅུག་ཡའི་ལུགས་སྲོལ་དེ་ཡོད་མ་རེད། ད་ལྟ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་ཅིག་ཕ་གི་ཅིག་དེ་འདྲའི་གི་ཅིག་རོགས་རམ་ལེན་ས་དང་དེ་འདྲས་འདི་ད་འདས་པའི་ལོ་ཕལ་ཆེར་30་40་སྔོན་ནས་ཡོད་རེད། ད་དུང་ཡིན་ན་ཡང་ད་ལྟ་མུ་མཐུད་ནས་རྒྱུན་འཛིན་བྱེད་ཀྱི་ཡོད་རེད། དེ་དངུལ་ཆ་དངུལ་གནང་ཡག་དེ་གས་དེ་ཡིན་ན་ཡང་སྔས་མ་དང་མ་འདྲ་བ་ཕོན་ཆེ་རུ་ཕྱིན་ཡོད་རེད། རེད་དེ་ད་སྐབས་རེ་སྐབས་རེ་ཡང་ང་རང་ཚོ་བོད་པའི་གི་དགོན་སྡེ་རིགས་ཁ་ཤས་ཅིག་འདི་འདྲས་ཡོང་གི་འདུག་ཅིག་རྒྱ་གར་གཞུང་གི་དངུལ་དེ་ལེན་ཚར་བའི་གཞུག་གུ་ལ་དེ་ལུགས་དང་མཐུན་པ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། དེ་གི་རྩིས་ཀྱི་དེབ་དེ་གས་དེ་ལུགས་དང་མཐུན་པ་ཉར་དགོས་ཡ་དང་ཁོ་རང་གཞུང་གི་འགྲོ་སྟངས་དང་མཐུན་པ་ཉར་དགོས་ཡ། ཨ་ནི་དེ་གས་དེ་ལ་ཡང་ཁོ་ཅིག་གི་ཞིབ་འཇུག་ཅིག་ལུགས་དང་མཐུན་པ་འགྲོ་དགོས་ཡ་དེ་འདྲས་མང་པོ་བྱེད་དུས་དེ་གས་དེ་ཏོག་ཙམ་མགོ་རྙོག་པོ་འདྲ་པོ་ཅིག་ཡོད་རེད། དེ་འདྲས་ཡོད་པ་ཡིན་དུས་ཙམ་པ་དེ་ཡང་དེ་མགོ་རྙོག་པོ་དེ་དངུལ་ཆེན་པོ་ཕོན་ཆེན་པོ་གས་རག་ཡ་མེད་པ་བྱས་ལས་ཀ་མགོ་རྙོག་པོ་མང་པོ་ཞེ་པོ་ཅིག་བྱེད་དགོས་འདུག་བསམ་ནས་དེ་བཅའ་མ་ཟིན་བསམ་དེ་འདྲས་བྱས་ནས་ཡང་ཆ་དངུལ་མ་ཞུ་དེ་གས་དེ་འདྲས་ཡོང་གི་ཡོད་རེད་བ། བྱས་ཙང་། ཁྱེད་ཀྱིས་གོང་ལ་གསུངས་སོང་། ཅིག་ད་ལི་ནང་ཆོས་ཁྱབ་སྤེལ་དང་དར་སྤེལ་དེ་འདྲའི་ལ་ཡང་ཅིག་གདོང་ལེན་བྱེད་དགོས་ཡ་ག་འདྲ་འདུག་ཟེར་ཡ་གི་དེ་འདྲའི་གི་ཐོག་ལ་ཁྱེད་རྣམ་པ་ཚོ་གི་ལྷན་ཚོགས་འདི་ཐོག་ལ་བཀའ་མོལ་ཞིག་བྱུང་ཡོད་ས་རེད། སྤྱིར་བཏང་ཡང་བོད་པའི་གི་ནང་ཆོས་ནང་ལོགས་ལ་ཆོས་ལུགས་གཞན་པ་ནས་ཚུར་ནང་པ་ལ་བསྒྱུར་ཡ་གི་དེ་སྐོར་ལ་ཡང་ཅིག་དམིགས་བསལ་ཀོན་ཝར་ཤན་ཟེར་གི་འདུག་དེ་སྐོར་ལ་ཞེ་དྲག་གི་ང་ཚོའི་བོད་པའི་གི་ནང་པའི་གི་ཐོག་ལ་ཞེ་དྲག་གི་ཅིག་ཤུགས་རྒྱག་གི་མེད་པ་གི་རྣམ་པ་འདྲ་པོ་ཅིག་འདུག་ཡང་འདི་ནང་ཆོས་གཞན་གི་ད་ཅིག་རྗེས་འཇུག་པ་གཞན་དེ་ཚོ་གི་ཡང་ཅིག་གཅིག་མཚུངས་འདྲ་པོ་ཅིག་རེད་འདུག་བས། འདི་དང་འབྲེལ་བ་ག་ཆགས་ཀྱི་ཡོད་རེད་པས། དར་སྤེལ་དང་ཁྱབ་སྤེལ་སོང་ཡ་འདི་སྐོར་ལ། རེད། ད་ང་ཚོའི་གི་ད་ལྟ་ཅིག་དར་སྤེལ་བཏང་ཡ་དང་ཁྱབ་སྤེལ་བཏང་ཡ་དེ་གཙོ་བོ་ང་རང་ཚོ་རང་གི་དཔེར་ན་བོད་པ་ཡིན་ན་བོད་པའི་ཅིག་མི་རབས་ཅིག་གཞོན་པ་དེ་གས་ད་གསར་སྐྱེས་མི་རབས་གཞོན་པ་ཅིག་ཡོད་རེད་བ། དེ་གས་བྱས། ད་ཧི་མ་ལ་ཡའི་ས་ཁུལ་ལ་ཆ་བཞག་པ་ན་ཧི་མ་ལ་ཡའི་ས་ཁུལ་གྱི་གསར་སྐྱེས་ཀྱི་མི་རབས་གཞོན་པ་ཅིག་ཡོད་རེད་བ། དེ་གས་བྱས། ད་ག་ནང་བཞིན་ནང་པའི་རྒྱལ་ཁབ་མང་པོ་ཅིག་ན་མི་རབས་གཞོན་པ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་ཡོད་རེད། ད་མི་རབས་བརྗེ་པོ་བརྒྱབ་འགྲོ་གི་ཡོད་རེད་བ། བྱས་ཙང་མི་རབས་བརྗེ་པོ་བརྒྱབ་འགྲོ་དུས་ཙམ་པ་ལ་མི་རབས་གསར་པ་དེ་གས་དེ་ཁོ་རང་ཚོའི་གི་ཕ་མེས་ཀྱི་མི་རབས་དེ་དང་ཚུར་བསྡུར་བ་ཡིན་ན། དད་པ་ཆུང་ང་། ཡིད་ཆེས་ཆུང་ང་། ཨ་ནི་ཅིག་ཕ་གི་ཆོས་ལ་ཡ་ཅིག་ཕ་གི་ཅིག་ག་རེ་ཟེར་དགོས་རེད། ད་དོ་སྣང་ཆུང་ང་། དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་པའི་ཚོར་སྣང་དེ་ཚོར་སྣང་ཤུགས་ཆེན་པོ་རེད་ཤག་ད་འདི་ཨ་ནི་ཅིག་ཕ་གི་ལེགས་བཅོས་བྱེད་ཡག་གི་དོན་དག་ལ་ང་ཚོ་ག་རེ་བྱེད་ཡག་ཡོད་རེད། ད་འདི་སྐད་ཆ་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་འདི་ད་འདས་པའི་ལོ་མང་པོ་ཞེ་པོ་ཅིག་ནས་སྐད་ཆ་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་བགྲོ་གླེང་མང་པོ་བྱས་ནས་ཅིག་འདི་བྱས་ན་འདི་ཡོང་གི་རེད་ད་ཟེར་ཏེ་བཤད་ཡ་དེ་དཔེ་དཀའ་ལས་ཁག་པོ་རེད་ཤག་དེ་དཔེ་བྱས་ད་ཅིག་ཁྱོན་ཡོངས་ཀྱི་བསྒྱུར་བཅོས་ཆུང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 ་མང་པོ་ཅིག་བཏང་ནས་ཨ་ནི་ག་རེ་ཅིག་གྲུབ་འབྲས་འདྲ་པོ་ཅིག་ཐོན་རྒྱུ་ཡོད་ན་ནི་གནས་ཚུལ་ཐ་དད་རེད་མ་གཏོགས་ཅིག་ང་ཚོས་བསྒྱུར་བཅོས་དུས་བཏང་ན་ཕ་གི་དེ་གྲུབ་འབྲས་ཕ་གི་དེ་ཐོན་གི་རེད་ཟེར་ལབ་ནས་ལམ་སང་ཅིག་ཕ་གི་གཅིག་དང་གཅིག་གཉིས་བསྡོམས་པ་ཡིན་ན་གཉིས་ཆགས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་དཔེ་དཀའ་ལས་ཁག་པོ་རེད་ཤག་འདིའི་དཀའ་ངལ་འདི་དངོས་ཡོད་ཀྱི་གནས་ཚུལ་གྱི་ང་ཚོ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ད་དེས་མཚོན་པའི་ད་ལྟ་བོད་པའི་གི་དགོན་སྡེ་ཁག་ནང་ནས་ཡིན་ན་ཡང་ཨ་ནི་གྲྭ་བཙུན་གྱི་རིགས་གསར་པ་འཛུལ་མཁན་དེ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། བྱས་ཙང་ད་གྲྭ་བཙུན་གྱི་རིགས་གསར་པ་འཛུལ་མཁན་དེ་བོད་པའི་དགོན་པའི་ཁག་ནས་ཉུང་དུ་འགྲོ་བ་ནང་བཞིན་དེ་ང་རང་ཚོ་གཅིག་པུ་དཀའ་ངལ་རེད་མི་འདུག་དེ་ཀོ་རི་ཡ་ནང་ད་ག་རེད་ཤག་ཨ་ནི་ད་ག་ནང་བཞིན་ཅིག་རྒྱ་མིའི་སྤྱི་ཚོགས་ལ་ད་ག་རེད་ཤག་ཨ་ནི་ཅིག་གི་ད་ལྟ་གནས་བརྟན་སྡེ་པའི་གི་སྤྱི་ཚོགས་མང་པོ་ཅིག་ནང་ད་ག་རང་ཆགས་འདུག་དེ་ད་གྲྭ་པ་བྱེད་མཁན་དེ་ཉུང་རུ་ཉུང་རུ་འགྲོ་གི་ཡོད་པ་དེ་ཅིག་གནས་བརྟན་སྡེ་པའི་གི་ང་ཚོས་ཅིག་བའི་གནས་བརྟན་བགྲེས་སོང་མང་པོ་ཅིག་ཕན་ཚུན་ང་ཚོ་གྲོས་བསྡུར་བྱས་ཡོང་དུས་ད་ག་རང་གནས་ཚུལ་དེ་ཐོན་ཡོང་གི་འདུག་བྱས་ཙང་ད་འདི་རྩ་བའི་སྒྲོམ་གཞིའི་རྐྱེན་རྩ་འདྲ་པོ་དེ། དེང་སང་སྔར་རྒྱུན་སྔར་དང་མི་འདྲ་བའི་དེང་སང་ཅིག་བཟའ་ཚང་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་སྤུ་གུ་ག་ཚོད་སྐྱེས་དང་མ་སྐྱེས་ཟེར་ཡ་དེ་སོ་སོ་རང་དབང་ཡོད་དེ་ངས་བསམ་པའི་ཆགས་ཚར་བ། ད་དེ་སྔོན་མ་ཡིན་ན་དེ་འདྲའི་རང་མ་རེད་བ་ད། སྤུ་གུ་ག་ཚོད་སྐྱེས་དང་མ་སྐྱེས་ཟེར་དེ་སོ་སོའི་རང་དབང་བྱས་ནས་ཅིག་སྟངས་འཛིན་བྱས་ནས་ཅིག་ཕ་གི་དེ་ཀོན་ཊོལ་བྱེད་ཡ་ཅིག་མེད་པ་རེད་བ། ད་ད་ལྟའི་ཆ་ལ་གནས་སྟངས་འདི་འདྲས་ཅིག་ཆགས་ནས་ཁོ་ཅིག་མཐུན་རྐྱེན་མང་པོ་ཞེ་པོ་ཅིག་འགྱུར་བ་ཕྱིན། ཨ་ནི་དེའི་སྒང་ལ་ཡང་ཨ་ནི་ཅིག་གི་སྤུ་གུ་འདི་ཚོ་ལ་ཤེས་ཡོན་སྦྱང་བརྩོན་བྱེད་ཡས་ཀྱི་གོ་སྐབས་དེ་ཨ་ནི་ཞེ་དྲག་གི་སྔར་སྲོལ་རྒྱུན་དང་མི་འདྲ་བ་ཞེ་དྲག་གི་ལས་སླ་རུ་ཕྱིན། ད་འདི་ཡོང་དུས་ཙམ་པ་ལ་ཨ་ནི་ཕ་མ་འདི་ཚོ་གི་ཡིན་ན་སྤུ་གུ་མང་ཆེ་བ་ཅིག་ལ་སོ་སོའི་གི་སྤུ་གུ་འདི་གས་དེ་ཨ་ནི་སློབ་སྦྱོང་ཡག་པོ་ཅིག་བྱས་ནས་ཨ་ནི་རྗེས་མ་ཅིག་གི་མི་ཚེ་བདེ་སྐྱིད་ལྡན་པ། ཅིག་དཔལ་འབྱོར་ཡོད་པ། མིང་སྙན་གྲགས་ཡོད་པ། དེ་འདྲས་ཅིག་བཟོ་ཡག་གི་བསམ་བློ་དེ་ཤུགས་ཆེན་པོ་སླེབས་ཡོང་དུས། ཨ་ནི་ད་ནང་པའི་གི་དགོན་སྡེ་གཅིག་ནང་བཅུག་ནས་ཨ་ནི་དེ་འདྲའི་ཡོང་ཡག་གི་གོ་སྐབས་དེ་ད་ཕལ་ཆེར་ཕལ་ཆེར་མེད་པ་འདྲ་པོ་ཅིག་དང་ཧ་ཅང་གི་ཉུང་ཉུང་ཡིན་པ་ཡིན་དུས་ཙམ་པ་ལ་དེ་འདྲའི་གི་ད་ཅིག་རྐྱེན་རྩ་འདྲ་པོ་དེ་རྣམ་པ་སྣ་ཚོགས་ཅིག་ཡོང་གི་ཡོད་པ་འདྲ། བྱས་ཙང་ད་དེ་འདྲ་ཡིན་དུས་ད་འདི་གས་དེ་ང་ཚོ་ག་འདྲས་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། སེལ་ཐབས་ཅིག་བསྟན་ནས་ང་ཚོ་ག་འདྲས་ཐབས་ལམ་ཅིག་བསྟན་ནས་ཨ་ནི་ག་འདྲས་འགྱུར་བ་གཏང་དགོས་འདུག་ཟེར་ཡ་དེ་སྐད་ཆ་དེ་ཅིག་དེ་ང་ཚོའི་ནང་པའི་རྒྱལ་ཁབ་གང་ག་ནང་ལོགས་ལ་ནང་པའི་དབུ་ཁྲིད་མང་གང་ག་ནང་ལོགས་ལ་འགྲོ་བསྡད་ཀྱི་ཡོད་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ལ་བྱས་པ་ཡིན་ན་ད་གོང་ས་ཆེན་པོ་མཆོག་ཅིག་ཕ་གི་ཕུགས་རྒྱང་རིང་པོ་གཟིགས་ཐུབ་མཁན་ཅིག་དབུ་ཁྲིད་བླ་ན་མེད་པ་ཅིག་ཡིན་དུས་ད་ང་ད་གདན་སའི་མཁན་པོ་བྱས་ང་རབ་དང་རིམ་པ་མང་པོ་ཅིག་ཚོགས་པ་འདྲ་མི་འདྲ་མང་པོ་ཅིག་ནང་འཛུལ་ཡོད་རེད། གོང་ས་ཆེན་པོ་མཆོག་གིས་ལོ་མང་པོའི་གོང་ནས་ད་ང་ཚོའི་གི་ཅིག་ཕ་གི་ཁྱིམ་པ་ན་གཞོན་ཕོ་མོ་འདི་གས་ལ་རང་ལ་ཡ་ཨ་ནི་ནང་ཆོས་ཀྱི་སློབ་སྦྱོང་འདི་ཅིག་ཕ་གི་སྤྲད་དགོས་ཀྱི་འདུག་དེ་གསུངས་ཡོད་རེད། དེ་ཅིག་གནས་ཚུལ་འདི་གས་དེ་གང་ག་སྔ་ས་ས་ནས་གཟིགས་ནས་ཨ་ནི་ཅིག་ཕ་གི་དེ་སེལ་ཐབས་ཀྱི་ཐབས་ལམ་ཅིག་ཅིག་མ་བཀའ་སློབ་གནང་བ་ཅིག་མེད་འགྲོ་བསམ། ད་ང་བསམ་ཚུལ་དེ་འདྲས་ཅིག་ཡོད། ལགས་སོ། ཁྱེད་ཀྱིས་ཁྱིམ་པ་ཕོ་མོ་གསུངས་དུས་ད་ལི་གི་ལྷན་ཚོགས་དེ་ཐོག་ལ་ཡང་ཅིག་ཁྱིམ་པའི་གི་ཕྱོགས་ནས་ཡང་ཅིག་སྐུ་ཚབ་ག་ལ་གང་འཚམ་ཅིག་ཕེབས་ཡོད་ས་རེད་བ་ལགས། རེད་རེད། རྡོ་རྗེ་དགྲ་འདུལ་ལགས། ད་རེས་ག་རེ་ཟེར་དགོས་རེད། ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོའི་གི་ཉིན་རྒྱབ་ཀྱི་ད་ཅིག་བགྲོ་གླེང་སྡེ་ཚན་གཉིས་ལ་བགོ་བཤའ་བརྒྱབ་ནས་གནང་ཡ་དེའི་ནང་ལོགས་ལ་ཡ་སྡེ་ཚན་གཅིག་དེ་ཨ་ནི་ཁྱིམ་པ་ཕོ་མོ་ཨ་ནི་མཐོ་རིམ་སློབ་གྲྭའི་དགེ་རྒན་ཡིན་བསྡད་པའི་བཟོ་འདྲ་པོ་དེ་འདྲ་དང་། ཡང་གཅིག་ཕ་གི་ཉམས་ཞིབ་པ་ཡིན་བསྡད་པའི་བཟོ་འདྲ་པོ་དེ་འདྲ་དང་། ཡང་ལོ་རྒྱུས་སྨྲ་བ་ཡིན་བསྡད་པའི་བཟོ་འདྲ། ད་དེ་འདྲའི་གི་རིགས་དེ་གི་དེ་རེད། ད་ཅིག་ཤེས་ཡོན་ཆེད་ལས་པ་རིགས་གཅིག་རེད། ཨ་ནི་དེའི་རྩ་བའི་སྒྲོམ་གཞིའི་ཆ་ནས་བྱས་པ་ཡིན་ན་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ཅིག་ག་རེ་ཟེར་དགོས་རེད། གསུང་བཤད་གནང་མཁན་དང་ཅིག་དཔྱད་རྩོམ་གནང་མཁན་གང་ག་བསྡོམས་པ་ཡིན་ན་ཨ་ནི་མི་32ཡོད་ཞུས་པ་ཡིན་པ། དེའི་ནང་ལོགས་ནས་བུད་མེད་རང་གི་གསུང་བཤད་དང་དཔྱད་རྩོམ་གནང་མཁན་དེ་དགུ་ཡོད་རེད། ལགས་སོ་ལགས་སོ། ད་དེ་ཡོད་དུས་ཙམ་པ་ལ་དེ་གས་དེ་ད་ཁོ་ར་ཅིག་ཁ་ཤས་ཅིག་ཚན་རིག་ཅིག་ཉམས་ཞིབ་དང་འབྲེལ་བ་ཡོད་དེ་ངས། ཨ་ནི་སྒོམ་ཉམས་ཞིབ་དང་འབྲེལ་བ་ཡོད་དེ་ངས། ཡང་ཁ་ཤས་ཅིག་ཕ་གི་ཅིག་ག་རེ་ཟེར་དགོས་རེད། རིག་གནས་ཤུལ་རྫས་དང་དེ་འདྲས་དང་འབྲེལ་བ་ཡོད་དེ་ངས། ད་རྣམ་པ་སྣ་ཚོགས་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་ལ་ཅིག་ང་ཚོའི་ངོས་ནས་བསམ་བཏང་བ་ཡིན་ན་ད་ད་ལྟ་དེ་ག་རེ་ཟེར་དགོས་རེད། ཅིག་ཁྱིམ་པ་ཕོ་མོ་རང་གི་ཐོག་ནས་ཡང་ཅིག་ཆེད་ལས་ཀྱི་རང་བཞིན་ལྡན་པའི་སྒོ་ནས་ཨ་ནི་ནང་ཆོས་ཁྱབ་སྤེལ་བྱེད་ཡ་དེ་ཡང་ཁོ་བསམ་བློ་རིམ་པ་གསར་པ་ཅིག་ནང་ཅིག་བཞག་ནས་འགྲོ་ཡ་ཅིག་ཏན་ཏན་ཆགས་ཀྱི་ཡོད་ས་རེད་བསམ་བསམ་འདྲ་ཅིག་ཡོང་གི་འདུག་ལགས་སོ། ད་ལྟ་ཅི་ཡང་ཁྱིམ་པའི་ཕོ་མོའི་ནང་ནས་ད་ལྟ་ཤེས་ཡོན་གྱི་སྡེ་ཟེར་དགོས་མ་རེད། ད་ལྟ་ཨ་རིའི་གཙུག་ལག་སློབ་གྲྭ་ཆེན་མོའི་ད་ལྟ་ཅི་སློབ་དཔོན་རོ་བར་ཐར་མན་ཁོང་རང་ཡང་ཅི་གཏམ་བཤད་གནང་མཁན་གྲས་ནང་ནས་གཙོ་བོ་ཅིག་རེད་བསྡད་འདུག་ཨ་ནི་ཁོང་རང་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་དགེ་ཕྲུག་ཡོད་ན་མེད་ན་ནུབ་ཕྱོགས་ཀྱི་ནང་ཆོས་ཀྱི་ཐོག་ལ་ད་ཅི་མཁས་དབང་ཡོད་ན་མེད་ན་ཅིག་བརྩི་བསྡད་དེ་འདྲ་ཅིག་རེད་བསྡད་ཡོད་རེད། གཞན་ཡང་ཅི་ཝེ་ནམ་མི་གི་ཅི་མཁས་པ་ཅིག་འདུག་བ་ལ། ད་ཅི་ཅི་དགེ་འདུན་པ་ཅིག་ཁོང་རང་ཡང་ཅི་གཏམ་བཤད་གནང་མཁན་གཙོ་བོ་གྲས་ནང་རེད་འདུག་བ། ཁོང་གིས་སྐབས་དེ་དུས་ཀྱི་གཏམ་བཤད་ཀྱི་ད་ཅི་སྙིང་བསྡུས་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་གསུངས་ཡོད་ན་ང་ཚོས་ཀྱི་དངོས་སུ་ཅིག་ཉན་ཡ་གལ་བྱུང་ཡོད་མ་རེད། རེད། ད་གོང་ས་མཆོག་ཅིག་དབུ་བཞུགས་ལ་ཡོད་པའི་ཚོགས་ཆེན་དེའི་ཐོག་ལ་ཡ་ཨ་ནི་གསུང་བཤད་ཁག་མི་འདྲ་བ་གཉིས་ཡོད་རེད། གསུང་བཤད་གཅིག་དེ་ འདི་རེད། འབར་མ་གི་བླ་ཆེན་ཅིག་ཡོད་རེད། ཨ་ལེ་ལགས་སོ། ཁོང་ཨ་ནི་འབར་མའི་ནང་ལོགས་ལ་ཨ་ནི་ཞོལ་ཅིན་ཟེར་ཡ་གི་ཨ་ནི་ཁོ་རང་ཚོ་ནང་པའི་ཆོས་བརྒྱུད་ཅིག་ཡོད་རེད། དེའི་ནང་པའི་ཆོས་བརྒྱུད་ཀྱི་ད་དེ་བླ་ཆེན་ཅིག་ལྟེ་བ་ཅིག་གྲས་རེད་ཤག་ཁོང་ད་ཅིག་IBC་ཐོག་མར་བཙུགས་དུས་ནས་IBC་དང་འབྲེལ་བ་ཡོད་བསྡད་མཁན་ཅིག་རེད། ཁོང་འབར་མའི་ནང་ལོགས་ལ་ཡང་བྱས་རྗེས་ཆེན་པོ་བྱས་ནས་ཡོད་བསྡད་མཁན་ཅིག་རེད་ཤག་ཁོང་གིས་མཐོ་རིམ་སློབ་གྲྭ་མང་པོ་བཙུགས། ཨ་ནི་ཅིག་ཤེས་ཡོན་གྱི་ཐོག་ལ་ཕྱག་ལས་རྒྱ་ཆེན་པོ་གནང་བསྡད་མཁན་ཅིག་ཨ་ནི་ཁོ་རང་གི་གསུང་འཕྲིན་ཅིག་ཡོད་རེད། ཨ་ནི་དེ་ནས་ཁོ་རང་དངོས་རྩ་བའི་བྱས་པ་ཡིན་ན་ཁོ་རང་དེའི་ཉིན་མོ་དེ་ཅིག་ཕ་གི་གོང་ས་མཆོག་དང་ལྷན་རྒྱས་ལ་ཡ་ཨ་ནི་སྡིངས་ཆའི་སྒང་ལ་བཞུགས་ཡ་གི་ཅིག་ཕ་གི་གོ་སྒྲིག་གནང་ཡོད་རེད། ཡིན་ན་ཡང་དེའི་སྔོན་མ་ཉིན་མོ་དེ་ཁོ་རང་ཅིག་ཕ་གི་ཏོག་ཙམ་སྐུ་གཟུགས་མ་བདེ་བ་བྱས་ནས་ཨ་ནི་ཕ་གི་ཅིག་ཁྲུས་ཁང་ནང་ལོགས་ལ་མར་འདྲེད་ཐག་ཤོར་ནས་བརྡབ་སྐྱོན་བྱུང་ནས་ཨ་ནི་དེ་ཅིག་སྤྱན་གཡོན་པའི་ཕྱོགས་དེ་ལ་ཏོག་ཙམ་ཅིག་ཕ་གི་སྨུག་ཐིག་འདྲ་པོ་ཆགས་ནས་འདི་བྱུང་ཤག་བྱས་ཙང་འདི་རྐྱེན་བྱས་ནས་ཨ་ནི་དངོས་སུ་ཕ་གི་ག་རེ་ཟེར་དགོས་རེད། ཚོགས་བཅར་མ་ཐུབ་པ་རེད་མ་གཏོགས་ཅིག་ཁོ་རང་གསུང་འཕྲིན་གནང་ཡོད་རེད། ད་གསུང་འཕྲིན་གནང་ཡ་དེའི་ནང་ལོགས་ལ་ད་ཅིག་ཕ་གི་ཅིག་ང་རང་ཚོ་ཆོས་བརྒྱུད་སྒང་ག་ཕན་ཚུན་མཐུན་འབྲེལ་བྱེད་དགོས་ཡ་དང་ཨ་ནི་ཅིག་ཞི་བདེ་བསྐྲུན་ཡ་དང་དེ་འདྲའི་གི་ཐོག་ལ་ཨ་ནི་ཅིག་ཕ་གི་མཉམ་མཐུན་གྱི་ཐོག་ནས་ཕྱག་ལས་གནང་དགོས་ཡ་དེ་གས་དེ་གལ་ཆེན་པོ་ཡིན་དུས་ད་གཙོ་བོ་དེ་འདྲའི་འདྲ་པོ་ཅིག་རེད་ཤག་བསམ་དྲན་གྱི་འདུག་ད་དེ་ནས་རོ་བར་ཐར་མན་གྱིས་ཨ་ནི་དེའི་རྗེས་ལ་གསུང་བཤད་གནང་བ་རེད། ཨ་ནི་རོ་བར་ཐར་མན་གྱིས་གསུང་བཤད་གནང་བ་དེའི་ནང་ལོགས་ལ་ཡ་ཨ་ནི་གོང་ས་ཆེན་པོ་མཆོག་གི་མཛད་རྗེས་དང་ཨ་ནི་ཅིག་གི་དཔལ་ནཱ་ལེནྡྲའི་ད་མཁས་དབང་ཨ་ནི་གྲགས་ཅན་དེ་ཚོ་གི་མཛད་རྗེས་དང་དེ་དང་འབྲེལ་བའི་སྒོ་ནས་ཨ་ནི་ད་ལྟ་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ཅིག་གི་ནང་པའི་བཤད་གྲྭ་གྲགས་ཅན་མང་པོ་ཡོད་པ་དེ་གས་དེ་རིན་ཐང་བྲལ་བའི་ཨ་ནི་ཅིག་ཕ་གི་ཤེས་ཡོན་གྱི་བསྟི་གནས་རེད། ཨ་ནི་དེ་གས་དེ་ཅིག་ཕ་གི་རིན་ཐང་བྲལ་བའི་ཤེས་ཡོན་གྱི་བསྟི་གནས་ཡིན་པ་ངོས་ཟིན་པའི་ཐོག་ནས་ཨ་ནི་ཅིག་ཕ་གི་ཕྱག་ལས་གནང་དགོས་དེ་གཞུང་དང་མི་མང་དང་གང་ཟག་གི་ཕྱག་ལས་གནང་དགོས་དེ་གལ་ཆེན་པོ་རེད། འོ་དེ་འདྲས་ཅིག་གསུངས་སོང་། བྱས་ཙང་དེ་གས་དེ་ཡང་ཅིག་ཕ་གི་ཅིག་གསུང་བཤད་དེ་གས་དེ་ཡག་པོ་བྱུང་སོང་བསམ་དྲན་གྱི་ཡོད། ལགས་སོ། ད་ཅི་བཤད་ན་ཡང་འདི་ཏོག་ཙམ་ཆབ་སྲིད་ཀྱི་འབྲེལ་བ་འདྲ་པོ་ཆགས་ཀྱི་ཡོད་སྲིད་པ་རེད། སྤྱིར་བཏང་རྒྱ་གར་འདི་ཡང་ཅི་ཧིན་རྡུ་གི་རྒྱལ་ཁབ་ཅིག་རེད་ཟེར་ཡ་གི་དེ་འདྲའི་ཡོད་རེད། ད་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་རྩ་ཁྲིམས་ནང་ལོགས་ལ་ཆོས་ལུགས་བྱེ་བྲག་པ་ཅིག་ལ་དེ་འདྲའི་གི་ངོས་ལེན་མེད་པའི་secular ethics་ཟེར་དུས་secular་ཟེར་དུས་ད་ཅི་ཆོས་ལུགས་ཀྱི་མ་ཅི་ཡང་མེད་པའི་གི་དེ་འདྲའི་གི་ད་ཅི་རྒྱལ་ཁབ་ཅིག་ལ་སྲུང་བརྩི་བྱེད་ཀྱི་ཡོད། དེ་ཡིན་ནའི་ད་ཅི་ཧིན་རྡུ་གི་རྒྱལ་ཁབ་རེད་ཟེར། མི་འབོར་མང་ཆེ་བ་ཅི་ཧིན་རྡུ་ཡིན་པ་ཅིག་རེད། སྤྱིར་བཏང་ཡང་ཅི་ཞི་བ་དང་དེ་འདྲའི་གི་བརྟན་ལྷིང་ཞེ་པོ་ཡོད་ན་ཡང་སྐབས་སྐབས་ལ་ཡང་ཅི་ཆོས་ལུགས་བར་ལུགས་ཀྱི་འཁྲུག་རྩོད་འདྲ་པོ་དང་ཏོག་ཙམ་ཅི་དེ་འདྲའི་དཀའ་ངལ་ཡོང་གི་ཡོད་རེད། ད་ཡིན་ན་ཡང་ནང་ཆོས་དང་ཧིན་རྡུ་བར་ལ་ཅི་དཀའ་ངལ་འཕྲད་པ་འདྲ་པོ་དེ་ཧ་ལམ་གོ་ཡ་ཡོད་མ་རེད། སྔོན་མ་ཡང་ཅི་ལོ་རྒྱུས་ཐོག་ལ་ཕར་ཤེས་ཏེ་བཤད་པ་ཡིན་ན། ཅི་ཌོག་ཊར་ཨམ་བེ་ད་ཀར་ལ་སོགས་པ་གིས་ཧིན་རྡུ་ནས་ཚུར་ཡང་ཅི་ནང་ཆོས་ལ་བསྒྱུར་ཡག་དེ་འདྲའི་མང་པོ་བྱུང་འདུག་རྒྱ་གར་གྱི་རིགས་དམའ་པོ་དེ་འདྲའི་མང་པོ་ཅིག་ཚུར་ནང་ཆོས་ལ་བསྒྱུར་ཡག་དེ་འདྲའི་གནས་ཚུལ་མང་པོ་བྱུང་འདུག་སྟེ། ཡིན་ན་ཡང་ཧིན་རྡུ་དད་ལྡན་པ་ཅིག་གིས་ནང་པའི་ནང་ཆོས་ལ་ལྟ་ཕྱོགས་འདྲ་པོ་ཅིག་ཏོག་ཙམ་ཅིག་མ་དགའ་ཡ་འདྲ་པོ་དང་མ་ཚོར་བ་འདི་རྩ་བ་ནས་ཡོད་མ་རེད། ཁོ་རང་ཚོ་སྤུན་ཀྱག་འདྲ་པོ་ཅིག་ཡིན་པའི་གི་དེ་འདྲའི་གི་འདུ་ཤེས་འདྲ་པོ་ཅིག་ཡོད་རེད་པས། དེ་ག་འདྲ་རེད། ད་འདི་རྡོ་རྗེ་དགྲ་འདུལ་ལགས། ད་འདིའི་ཐོག་ལ་འདི་ཅིག་ག་རེ་ཟེར་དགོས་རེད། རྒྱ་གར་ནང་ཅིག་མི་འབོར་ཆེན་པོ་ཞེ་པོ་ཅིག་རེད། མི་འབོར་ཆེན་པོ་ཞེ་པོ་ཡོད་དུས་ཙམ་པ་ལ་ཨ་ནི་དེ་འདྲའི་གི་ཐོག་ལ་ཡ་ལྟ་སྟངས་དང་ཅིག་ལངས་ཕྱོགས་དེ་རྣམ་པ་སྣ་ཚོགས་ཅིག་ཡོང་གི་འདུག་དེ་ཅིག་ཧིན་རྡུ་གཡས་ཕྱོགས་པའི་གི་ལྟ་སྟངས་ཅིག་ཡོད་རེད། ཧིན་རྡུ་གཡས་ཕྱོགས་པའི་གི་ལྟ་སྟངས་བྱས་པ་ཡིན་ན་ཨ་ནི་ཅིག་ཕ་གི་རྒྱལ་ཁབ་ཡོངས་རྫོགས་ཨ་ནི་ཧིན་རྡུ་ཆོས་ལུགས་ཨ་ནི་ག་རེ་ཟེར་དགོས་རེད། ཡིད་ཆེས་ཡོད་མཁན་དང་ཨ་ནི་རྒྱལ་ཁབ་ཁོ་རང་ཧིན་རྡུ་རྒྱལ་ཁབ་བཟོ་དགོས་རེད་ཟེར་དེ་འདྲའི་ལྟ་གྲུབ་འཁྱེར་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། དེའི་རྐྱེན་བྱས་ནས་ཨ་ནི་ཅིག་ཕ་གི་སྐབས་རེ་སྐབས་རེ་ཡང་འཁྲུག་ཆ་དེ་འདྲའི་ལངས་ཀྱི་ཡོད་རེད། ད་ཡང་ཧིན་རྡུའི་ནང་ལོགས་ལ་ཡ་ཨ་ནི་འདི་བྱས་ན་འགྲིག་གི་མ་རེད། ཨ་ནི་ཡང་རྒྱལ་ཁབ་ང་ཚོའི་རྒྱལ་ཁབ་འདི་ཨ་ནི་ཆོས་ལུགས་དབྱེ་བ་མེད་པའི་ཆོས་ལུགས་རིས་མེད་ཀྱི་ཨ་ནི་ཅིག་ཕ་གི་ག་རེ་བཅའ་ཁྲིམས་ཅིག་དང་དེ་ཨ་ནི་ལག་ལེན་བསྟར་མཁན་གྱི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདི་བྱས་ན་རྩ་བ་ཉིད་ནས་འགྲིག་གི་མ་རེད། འདི་ངོ་བོ་དེ་རང་འཇགས་གནས་དགོས་རེད། ཨ་ནི་ད་དེ་འདྲའི་གི་ཐོག་ནས་ཡང་ཅིག་ལངས་ཕྱོགས་བཟུང་བསྡད་མཁན་དང་ཡང་དེ་འདྲའི་རིགས་ཁ་ཤས་ཡང་ཁོ་ཅིག་ག་རེ་ཟེར་དགོས་རེད། ག་པར་འགྲོ་ན་འགྲོ་མ་འགྲོ་ན་མ་འགྲོ་ཁོ་ཚོར་སྣང་གང་ཡང་མེད་བསྡད་མཁན་དེ་འདྲ་ཅིག་ཡོང་གི་ཡོད་རེད་པ། ད་ད་ལྟ་ཅིག་ཧིན་རྡུ་ནང་ལོགས་ལ་དེ་འདྲའི་གི་དབྱེ་བ་རབ་དང་རིམ་པ་མང་པོ་ཅིག་ཡོད་རེད། ད་ད་ག་ནང་བཞིན་ཅིག་ཕ་གི་ཧིན་རྡུ་མ་ཡིན་པའི་ཆོས་ལུགས་འདི་ཚོ་ནང་ལོགས་ལ་ཅིག་ལྟ་གྲུབ་རྣམ་པ་སྣ་ཚོགས་ཅིག་ཅིག་ལངས་ཕྱོགས་རྣམ་པ་སྣ་ཚོགས་ཅིག་བཟུང་བསྡད་མཁན་ཡོང་གི་ཡོད་རེད། ཨ་ནི་སྐབས་རེ་སྐབས་རེ་ད་ཁོ་ཅིག་ང་ཚོའི་འདི་དམངས་གཙོའི་རྒྱལ་ཁབ་འདིའི་ནང་ལོགས་ལ་ད་ཅིག་མི་མང་གིས་འོས་འདེམས་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་པ་འདི་གས་དེ་ཡ་རྐུབ་བཀྱག་སྒང་ལ་ཕེབས་དགོས་ཀྱི་ཡོད་པ་ཡིན་དུས་ཙམ་པ་ལ་ཨ་ནི་སྐབས་རེ་སྐབས་རེ་ཨ་ནི་སོ་སོ་ལ་ཡ་ ཅིག་གི་ཞབས་བཀྱག་གི་ཐོག་ལ་ཕེབས་ཡག་གི་ཁེ་ཕན་དེ་སྒྲུབ་ཡག་གི་དོན་དག་ལ་ཨ་ནི་ཅིག་གི་གནས་ཚུལ་དེ་གས་དེ་བེད་སྤྱོད་བཏང་། བེད་སྤྱོད་ལོག་པ་བཏང་ནས་དེ་འདྲས་བྱས་དེ་ངས་དེ་ཡོང་གི་ཡོད་རེད། དེ་དངོས་ཡོད་ཀྱི་གནས་ཚུལ་ཅིག་རེད། ད་འདི་ཧ་ཅང་གི་གནས་ཚུལ་ཅིག་ཕ་གི་བློ་ཕམ་དགོས་ཡ་དང་ཨ་ནི་ཐབས་སྐྱོ་པོ་ཅིག་རེད་དེ། ད་དངོས་ཡོད་ཀྱི་གནས་ཚུལ་རྒྱ་གར་ནང་ལོགས་དེ་ཡོང་བསྡད་ཀྱི་ཡོད་པ་དེ་ད་ང་ཚོའི་མིག་མཐོང་ལག་ཟིན་གྱི་གནས་ཚུལ་ཅིག་རེད། བྱས་ཙང་སྐབས་རེ་ངས་འདི་ཞུ་བསྡད་ཀྱི་ཡོད། དེ་སྤྱིར་བཏང་ང་ཚོ་མང་གཙོའི་རྒྱལ་ཁབ་ཟེར་ཡ་དེ་ཁོ་ཅིག་གི་འགྲོ་སྟངས་ཅིག་གི་ཆ་ནས་བྱས་པ་ཡིན་ན་ཧ་ཅང་གི་སྤུས་ཚད་ལྡན་པ་ཡག་པོ་རེད། ཡིན་ན་ཡང་མང་གཙོའི་ནང་ལོགས་ལ་ཡང་ཅིག་ཕ་གི་སྐྱོན་ཆ་གང་ལ་གང་འཚམ་ཡོད་རེད། མང་གཙོ་དེ་ཅིག་གི་ལུགས་དང་མཐུན་པ་བེད་སྤྱོད་ཡག་པོ་ཞིག་བཏང་མ་ཐུབ་པ་ཡིན་ན་སྐྱོན་ཆ་གང་ལ་གང་འཚམ་ཅིག་ཡོད་རེད། དེ་ཡིན་པ་ཡིན་དུས་ང་ཚོ་ཅིག་གི་དབུ་ཁྲིད་རྣམ་པ་ཚོ་དང་མི་མང་རྣམ་པ་ཚོ་གང་ག་གིས་ཨ་ནི་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ངས་ཚོར་སྣང་དེ་འདྲ་ཅིག་ཡོང་གི་ཡོད། ལགས་སོ་ལགས་སོ། ད་མཐའ་དོན་འདི་ཅིག་གསུང་རོགས་བྱེད། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་གི་ད་ཅིག་བརྙན་པར་གྱི་བརྒྱུད་ལམ་སྒང་ལ་སྤྱི་ཚོགས་བརྒྱུད་ལམ་དང་དེ་འདྲའི་ཐོག་ལ་ཅིག་ཁྱབ་བྱས་ནས་མི་མང་པོ་ཅིག་དེ་ཐོག་ལ་བློ་འཚབ་དང་ཨ་ནི་ད་ལྟ་ཅིག་སྐྱིད་སྡུག་བྱས་པ་འདི་ལ་ཞེ་དྲག་གི་ངོ་རྒོལ་ག་ས་ག་ནས་བྱས་སྡོད་ཀྱི་ཡོད་རེད། འཛམ་བུ་གླིང་སྒང་ལ། ད་ལི་ཡང་ཅིག་ནང་པའི་གི་གོ་ལའི་ནང་པའི་ལྷན་ཚོགས་དེ་ཐོག་ལ་ཡང་འདི་སྐོར་ལ་ཅིག་གླེང་པ་འདྲ་བོ་དང་། ཅིག་སེམས་འཚབ་ཡོད་ནི་འདྲ་བོ་དང་དེ་འདྲའི་གི་གནས་ཚུལ་གས་བྱུང་སོང་ཡས། ཅིག་ཤེས་ཡང་འདི་སྒང་ལ་ཅིག་དེ་གནད་འགག་གས་མ་བརྩིས་ཅིག་སྣང་མེད་རང་བཏང་པ་དེ་འདྲའི་ཡོང་སྲིད་ཀྱི་ཡོད་ཀྱི་རེད། སྤྱིར་བཏང་ཡང་དེ་འདྲའི་གི་ཐོག་ལ་འདི་སྐོར་ལ་ཡང་ཅིག་གླེང་སློང་འདྲ་བོ་བྱུང་པ་འདྲ་བོ་དང་དེ་འདྲའི་གས་བྱུང་ཡོད་རེད་པས། རྩ་བའི་ང་ཚོས་ཅིག་ཕ་གི་གོ་ལའི་ནང་པའི་ཚོགས་ཆེན་གྱི་བརྗོད་གཞིའི་ནང་ལོགས་ལ་དེ་ཙམ་རང་འབྲེལ་བ་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ད་དེ་ཅིག་ཕ་གི་གསུང་བཤད་དང་དཔྱད་རྩོམ་གནང་མཁན་སོ་སོ་གི་ཨ་ནི་ཡང་བརྗོད་གཞི་སོ་སོ་དང་འབྲེལ་བ་ཡོད་པའི་ཅིག་གནད་དོན་ཅིག་ཆགས་མི་སྲིད་པ་མ་རེད་བ། འོ་དེ་ཆགས་པའི་སྒོ་ནས་ཨ་ནི་ཡང་དེ་ལ་ཡང་འགྲེལ་བཤད་གནང་ཡ་དེ་འདྲའི་གི་གོ་སྐབས་དེ་འདྲའི་ཡོང་གི་ཡོད་རེད། དེ་འདྲའི་འགྲེལ་བཤད་གནང་མཁན་དེ་འདྲ་བྱུང་སོང་བསམ་དྲན་གྱི། ལགས་སོ། གཅིག་ད་ལྟ་ཅིག་ཚོགས་ཐེངས་གཅིག་གཙོ་སྐྱོང་འདི་ངས་བྱས་པ་ཡིན། འདིའི་ཚོགས་ཐེངས་གཙོ་སྐྱོང་བྱས་ངས་བྱས་པ་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བརྗོད་གཞི་འདི་ད་ལྟ་ཨ་ནི་ང་ཚོ་ཆོས་བྱེད་དགེ་འདུན་པ་ཚོ་དང་ཨ་ནི་ཆོས་ཕྱོགས་ཀྱི་དབུ་ཁྲིད་དེ་ཚོ་ལ་དཀའ་ངལ་འཕྲད་བསྡད་པ་འདི་ཨ་ནི་ཅིག་སེལ་ཐབས་ག་རེ་ཡོད་རེད་ཟེར། ད་དེ་འདྲའི་གི་བརྗོད་གཞི་ཅིག་ཡོད་རེད། དེ་དང་འབྲེལ་བའི་སྒོ་ནས་ཨ་ནི་གསུང་བཤད་གནང་མཁན་གཅིག་གིས་ཨ་ནི་ཉེ་བའི་ཆར་ལ་ཡ་ཨ་ནི་སྤྱི་ཚོགས་དྲ་ལམ་བེད་སྤྱོད་བཏང་ནས་ཨ་ནི་ཅིག་ཕ་གི་གོང་ས་མཆོག་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཚན་ཤས་བཟོ་ཡ་དང་གོང་ས་མཆོག་ལ་ཡ་ཅིག་ཕ་གི་དམའ་འབེབས་བཏང་ཡ་དང་དེ་འདྲའི་གི་ལས་འགུལ་ཤུགས་ཆེན་པོ་ཅིག་བྱུང་བ་རེད། དེ་གས་དེ་ང་ཚོས་ཅིག་ཕ་གི་མཐའ་གཅིག་ཏུ་ནས་ངོ་རྒོལ་ཡོད། མཐའ་གཅིག་ཏུ་ནས་ཨ་ནི་ཅིག་ཕ་གི་དེ་གས་དེ་ང་ཚོས་འགྲིག་གི་ཡོད་མ་རེད་ཟེར་ང་ཚོས་འདི་ཞུ་གི་ཡོད། ཨ་ནི་དེའི་ཐོག་ལ་ང་ཚོས་སྤྱི་བཏང་ནས་ད་རྒྱུན་དུ་ང་ཚོ་གང་ག་ཨ་ནི་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་གནས་ཚུལ་ཐོན་པ་དེ་གས་དེ་ལ་ཡིད་ཆེས་ཨ་ནི་ཅིག་ཕ་གི་བརྟག་དཔྱད་ལེགས་པོ་བྱས་ནས་ཨ་ནི་ཡིད་ཆེས་བྱས་པ་མ་གཏོགས་ཅིག་མཐོང་ཚད་གང་ག་ལ་ཡིད་ཆེས་བྱས་བཞག་པ་ཡིན་ན་ཨ་ནི་དེ་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་པ་དེ་ངོ་འཕྲོད་དགོས་ཀྱི་འདུག་ད་དེ་འདྲའི་གི་ཨ་ནི་ཅིག་ཕ་གི་སྤྱི་ཚོགས་དྲ་ལམ་གྱི་དགེ་སྐྱོན་གྱི་རིགས་དེ་གས་དེ་ཨ་ནི་ཕར་གསལ་འདོན་གནང་ནས་འདུག་སེ་འགྲེལ་བཤད་གནང་མཁན་བྱུང་སོང་། ཨ་ནི་ད་རྩ་བའི་ཅིག་ག་རེ་ཟེར་དགོས་རེད། གོང་ས་ཆེན་པོ་མཆོག་ད་རེས་ཚོགས་འདུ་གི་དབུ་བཞུགས་ལ་ཕེབས། ཨ་ནི་དབུ་བཞུགས་ལ་ཕེབས་གོང་ས་ཆེན་པོ་མཆོག་གིས་ཨ་ནི་བཀའ་སློབ་ཅིག་ཟབ་ཞིང་རྒྱས་པ། ང་ཚོ་གང་ག་གི་བསམ་ཡུལ་ལས་འདས་པ་དེ་འདྲས་ཅིག་བཀའ་སློབ་སྩལ། ཨ་ནི་མི་གང་ག་དེ་ཅིག་དངོས་སུ་ཚོགས་འདུ་ནང་ཡོད་དེ་ངས་གང་ག་ཧ་ཅང་གི་ཅིག་ཡིད་དབང་འཕྲོག་པ་དང་ད་ག་ནང་བཞིན་ཅིག་ཕ་གི་དད་མོས་རང་དབང་མེད་པ་སྐྱེ་དགོས་ཡ་གི་ཨ་ནི་དེ་འདྲས་ཀྱི་གནས་ཚུལ་ཅིག་ཆགས། ཨ་ནི་ད་ག་ནང་བཞིན་དྲ་ཐོག་ལ་ཡ་མི་ཅིག་ཕ་གི་ས་ཡ་ཁ་ཤས་ཀྱིས་གཟིགས་གནང་ཡོད་རེད། དེ་གས་དེ་ཡིན་ན་ཡང་ཞེ་དྲག་གི་ཨ་ནི་དགའ་མོས་ཆེན་པོ་བྱེད་ཡ་གི་གནས་ཚུལ་བྱུང་བ་ཡིན་ཙང་ད་དེ་གས་དེ་ད་ལྟ་ཉེ་བའི་ཆར་ལ་ཡ་གོང་ས་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་དང་དེ་འདྲས་ཀྱི་གནས་ཚུལ་དེ་གས་དེ་མར་ཅིག་ནུས་མེད་བཏང་ཡ་ལ་ཏན་ཏན་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་དྲན་གྱི་ཡོད། རྒྱ་གར་གཞུང་གིས་ད་གོ་ལའི་ནང་པའི་ལྷན་ཚོགས་ཚོགས་ཆེན་ཐེངས་དང་པོ་དེ་རྒྱ་གར་རྒྱལ་ས་ལྡི་ལི་ལ་ཉིན་གཉིས་རིང་ཚོགས་ཡོད་པའི་གི་ད་ཅིག་གནད་འགག་དང་དེ་གི་དམིགས་ཡུལ་དང་འབྲེལ་བའི་སྐོར་ལ་རྒྱལ་སྤྱིའི་ནང་བསྟན་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གཞོན་པ་དགའ་ལྡན་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་དང་གླེང་མོལ་བྱས་པ་ཡིན། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། རྡོ་རྗེ་དགྲ་འདུལ་ལགས་བཀའ་དྲིན་ཆེ། བདག་གི་དགའ་བོ་བྱུང་། རྡོ་རྗེ་དགྲ་འདུལ་ལགས་ལ་བཀའ་མོལ་ཞིག་བྱུང་བ་དེ། ཨ་ནི་གསན་མཁན་རྣམ་པ་ཚོ་དང་གཟིགས་མཁན་རྣམ་པ་ཚོ་གང་ག་ལ་ཡང་ང་ཚོས་འཚམས་འདྲི་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་གནང་། བཀའ་དྲིན་ཆེ།